ཁ་ལག་དེ་ཚོ་བཟའ་བཏུང་རྒྱུན་ནས་བརླག་བཅུག་གི་མེད། དེ་ཡིན་དུས་ཁ་ལག་དེ་ཚོ་རྒྱུན་ནས་དེ་འཕྲོ་བརླག་མ་བཏང་ཨ། འདི་ཡང་ཆོས་རེད་ད། ནང་ཆོས་ཀྱི་ཉམས་ལེན་རེད་ད། ཁ་ལག་འཕྲོ་བརླག་མ་བཏང་། ག་ཚོད་དགོས་ཡ་དེ་ག་ཚོད་ལེན་དགོས་རེད། རེད་བ། དེ་སྣང་མེད་ཁ་ལག་བྱས། འཛམ་གླིང་ནང་ལ་ག་ཚོད་ཡོད་རེད་མི་ཁ་ལག་མ་རག་བསྡད་མཁན། རེད་བ། ང་ཚོ་དེ་འདྲ་ཅིག་བྱས་པ་ཡིན་ན་རྗེས་ལ་མ་འོངས་པ་ལ་དེ་ནི་ང་ཚོ་ལ་ཚེ་འདི་ལ་མེད་ནའི་ཚེ་ཕྱི་མ་ལ་དེ་ནི་མུ་གེ་མྱང་ཡག་གི་འདི་ལས་བསགས་དགོས་པ་རེད་ད། འགྲིག་ས་རེད་བ། ཁ་ལག་དེ་ཚོ་འཕྲོ་བརླག་མ་བཏང་། ཡག་པོ་བྱས། གཙང་མ་བྱས། འོ། འདི་ཆོས་ཀྱི་ཉམས་ལེན་རེད། དེ་གཙོ་བོ་སོ་སོ་རེད། བདག་རེད། སོ་སོ་རེད། སོ་སོ་གི་བཟང་ངན་བདེ་སྡུག་རེད་བ། ག་རེ་བྱུང་ཡ་དེ་སོ་སོ་གི་ལག་པ་ལ་ཡོད་དེ་རེད་མ་གཏོགས་པའི་ཕྱི་རོལ་གྱི་དཀོན་མཆོག་གིས་ང་ཚོ་ལ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། རེད་བ། ག་རེ་རེད་ཟེར་ན་སོ་སོ་སྐྱིད་པོ་མྱོང་གི་ཡོད་ན་ཡང་སོ་སོ་གི་སེམས་ཀྱི་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་སོ་སོ་གི་བྱ་བྱེད་ཀྱི་ཐོག་ནས་ང་ཚོ་སྐྱིད་པོ་ཡོང་གི་ཡོད་རེད། དེ་དངོས་སུ་མཐོང་གི་ཡོད་ར། དངོས་སུ་ཉམས་མྱོང་གིས་ང་ཚོ་ཧ་གོ་གི་ར། རེད་བ། དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ཡང་སོ་སོ་གི་བསམ་བློ་གཏོང་སྟངས་མ་ཤེས་ནས། རེད་བ། ལས་ཀ་ལས་ཕྱོགས་མ་ཤེས་པའི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་མ་གཏོགས་པའི་དེ་ནས་ཕྱི་རོལ་གྱི་ཅིག་གི་མཐུ་དང་ནུས་པ་ལ་བརྟེན་ནས་བདེ་སྡུག་འབྱུང་བ་གང་ཡང་རེད་མི་འདུག་བ། སློབ་སྦྱོང་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ལུས་ཀྱི་དཀའ་ངལ་སེལ་དགོས་ན་ང་ཚོ་ལ་སློབ་སྦྱོང་དགོས་རེད། སེམས་ཀྱི་དཀའ་ངལ་སེལ་ཐུབ་ཡ་དེ་ལ་ང་ཚོ་སློབ་སྦྱོང་དགོས་རེད། དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་སློབ་སྦྱོང་བྱེད་ག་ཡོང་རེད། སློབ་སྦྱོང་འདི་ལ་ཡག་པོ་བརྩོན་འགྲུས་བྱེད། སྤྱིར་བཏང་ང་རང་ཚོ་ཚང་མ་ནང་པ་སངས་རྒྱས་པ་ཅིག་རེད་བསྡད་ཡོད་རེད། རེད་བ། དེ་ཡིན་དུས་དེ་ནས་ནང་ཆོས་ཟེར་ཡ་དེ་ག་རེ་ཡིན་པ་དེ་ཡག་པོ་ཅིག་ཤེས་དགོས་ཀྱི་རེད། ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་དེ་ཡག་པོ་ཅིག་མཁྱེན་དགོས་རེད། རེད་བ། སྤྱིར་བཏང་འཛམ་གླིང་ནང་ལ་ཆོས་ལུགས་མང་པོ་ཡོད་རེད། རེད་བ། སེ་མེ་ཊིག་ཆ་བཞག་པ་ཡིན་ན་ཀི་རི་སི་ཅན་རེད། ཇིའུ་རེད། མུ་སི་ལིམ་རེད། དེ་ཚོ་རེད་བ། དེ་ནས་ཡང་རྒྱ་གར་ལ་ཆ་བཞག་པ་ཡིན་ན་དེ་ནས་ཧིན་དུ། སིག། ཇེན་མང་པོ་ཅིག་ཡོད་རེད། ཆོས་ལུགས་མང་པོ་རེད་བ། དེ་ནས་འདིའི་ནང་ལ་དེ་ནས་ནང་པ་ཡང་ཆོས་ལུགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ནང་པ་དང་ཕྱི་རོལ་པ་གི་ཁྱད་པར་དེ་དང་པོ་ཡག་པོ་ཅིག་མཁྱེན་དགོས་ཀྱི་རེད། རེད་བ། སྤྱིར་བཏང་ད་ཁྱེད་རྣམ་པ་ད་ལོ་9་ནང་ཆོས་སྦྱང་ཡ་རེད། དེ་ནས་ཧ་གོ་གི་རེད། ཡིན་ན་ཡང་དེ་རིང་ཅིག་སྤྱི་ཡོངས་ནས་རེད་བ། ད་ཕྱི་ནང་གི་ཁྱད་པར་སུ་འདྲ་དང་པོ་ཏོག་ཙམ་བཤད་པ་ཡིན་ན། ངས་འདི་དྲན་གྱི་ཡོད། ནང་པ་ཟེར་ནས་ལབ་དུས་སྤྱིར་བཏང་གྲུབ་མཐའ་འདི་ཚོའི་ནང་ལ་ཕྱི་ནང་གི་ཁྱད་པར་འདི་ལ་མང་པོ་ཅིག་བཤད་ཀྱི་རེད། སྟོན་པ་དང་བསྟན་པ་དང་གྲུབ་མཐའ་དང་མང་པོ་ཅིག་གི་ཐོག་ནས་ཕྱི་ནང་གི་ཁྱད་པར་བཤད་སྟངས་ཅིག་ཡོད་རེད། ཡིན་ན་ཡང་དེ་དུས་ནས་གལ་ཏེ་ནང་པ་དང་ཕྱི་པ་ཟེར་ཡ་དེ་ག་འདྲས་དབྱེ་བ་འབྱེད་དགོས་ཀྱི་རེད་ཟེར་ནས་ལབ་ན། ཕྱི་པ་ཟེར་ནས་ལབ་ཡོང་དུས་ཙམ་པ་རང་ལས་གཅིག་གི་ཕྱི་རོལ་དུ་གཅིག་གི་རྩ་ཆེན་པོ་ཨོ་མ་ནི་པོ་ཊེན་ཊི། ཨོ་མ་ནི་སེན་སི་བཟོ་འདྲ། མ་ཧཱ་ཤག་ཏི་ཝན། ཐམས་ཅད་མཁྱེན་པ་བཟོ་འདྲ། དཀོན་མཆོག་བཟོ་འདྲ་རེད་བ། གོཌ་བཟོ་འདྲ། རང་ལས་རྒྱུད་ཐ་དད་པ། རང་ལས་གཞན་དུ་གྱུར་པ། རང་ལས་ཕྱི་རོལ་དུ་གྱུར་པ་རེད་བ། ཕྱི་རོལ། རང་ལས་རེད་བ། དེ་ནས་གཅིག་གོཌ། དེ་ནི་ཀི་རི་ཨེ་ཊར། འཇིག་རྟེན་གྱི་བྱེད་པ་པོ་བཟོ་འདྲ། ག་རེ་ཡིན་ན་ང་ཚོ་གི་གཅིག་གི་བཟང་ངན་གྱི་གཅིག་ལྟ་རྟོག་བྱེད་མཁན་བཟོ་འདྲ། དེ་འདྲ་གི་རིགས་གཅིག་ཁས་ལེན་མཁན་འདི་ལ་ང་ཕྱི་པ་རེད་ཟེར་ནས་དྲན་གྱི་ཡོད། ཕྱི་རོལ་པ། ཕྱི་རོལ་པ་ཟེར་ཡ་དེ། ཕྱི་པ་ཟེར་ཡ་དེ་ང་དེ་འདྲ་ཅིག་ལ་ངོས་ཟིན་གྱི་ཡོད། ནང་པ་ཟེར་ཡ་དེ། དེ་ནས་རང་ལས་ཅི་ནི་གཅིག་གི་ཕྱི་རོལ་དུ་གྱུར་པ་གཅིག་ཞེ་པོ་ཅིག་གཅིག་གོཌ་བཟོ་འདྲ་ལབ་ན། ཀི་རི་ཨེ་ཊར་བཟོ་འདྲ་ལབ་ན། དེ་ནི་ཐམས་ཅད་མཁྱེན་མཁན། འཇིག་རྟེན་གྱི་བྱེད་པ་པོ་ནང་བཞིན་མ་ཡིན་པ། དེ་ནི་འཇིག་རྟེན་གྱི་བདེ་སྡུག་བཏང་སྙོམས་གང་ཡིན་ཚང་མ་ལོ་ནང་སོ་སོ་རང་ལ་རག་ལས་བསྡད་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་གྱིས་སུ་ཞིག་མགོན་དུ་འགྱུར། བདག་ཉིད་ལེགས་པར་འདུལ་བ་ཡིས། མཁས་པ་མཐོ་རིས་ཐོབ་པར་འགྱུར་ཟེར་ནས་ལབ་ནས་གཙོ་བོ་སོ་སོ་རེད། བདག་རེད། སོ་སོ་རེད། སོ་སོ་གི་བཟང་ངན་བདེ་སྡུག་རེད་བ། ག་རེ་བྱུང་ཡ་དེ་སོ་སོ་གི་ལག་པ་ལ་ཡོད་དེ་རེད་མ་གཏོགས་པའི་ཕྱི་རོལ་གྱི་དཀོན་མཆོག་གིས་ང་ཚོ་ལ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། རེད་བ། ག་རེ་རེད་ཟེར་ན་སོ་སོ་སྐྱིད་པོ་མྱོང་གི་ཡོད་ན་ཡང་སོ་སོ་གི་སེམས་ཀྱི་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས། སོ་སོ་གི་བྱ་བྱེད་ཀྱི་ཐོག་ནས་ང་ཚོ་སྐྱིད་པོ་ཡོང་གི་ཡོད་རེད། དེ་དངོས་སུ་མཐོང་གི་ཡོད་ར། དངོས་སུ་ཉམས་མྱོང་གིས་ང་ཚོ་ཧ་གོ་གི་ར། རེད་བ། དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ཡང་སོ་སོ་གི་བསམ་བློ་གཏོང་སྟངས་མ་ཤེས་ནས། རེད་བ། ལས་ཀ་ལས་ཕྱོགས་མ་ཤེས་པའི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་མ་གཏོགས་པའི་དེ་ནི་ཕྱི་རོལ་གྱི་ཅིག་གི་མཐུ་དང་ནུས་པ་ལ་བརྟེན་ནས་བདེ་སྡུག་འབྱུང་བ་གང་ཡང་རེད་མི་འདུག་བ། རེད་བ། དེ་ཡག་པོ་ཅིག་ཧ་གོ་དགོས་རེད། ཧ་གོ་དགོས་པ་རེད་བ། སྤྱིར་བཏང་ང་ཚོ་ཁམས་གསུམ་འཁོར་བ་ལ་འཁྱམ་ཡ་དེ་ག་རེ་གིས་བྱས་ནས་རེད། ང་རང་ཚོ་གི་སེམས་རྒྱུད་ཀྱི་སྟེང་དུ་ཡོད་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཉོན་མོངས་པ་གི་རིགས་དེ་རེད་བ། དེ་སེམས་ཀྱི་འདི་རེད་བ། སེམས་ཀྱི་ག་རེ་ཟེར་དགོས་རེད། སྐྱོན་རེད་བ། མ་རེད་པས། དེ་ང་ཚོ་གི་སེམས་ཀྱི་སྐྱོན་རེད་མ་གཏོགས་པའི་ང་ཚོ་གི་སེམས་ནང་ལ་ཡོད་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་དེ་དེ་ནི་ཕྱི་རོལ་གྱི་གོཌ་གིས་མེད་པ་གཏོང་ཡ་ཡོད་མ་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་འཁྲུ་བར་མི་བཟོད་ལ། འགྲོ་བའི་སྡུག་བསྔལ་ཕྱག་གིས་ཀྱང་ནི་སེལ་མི་ནུས། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བྱིས་པ་བསྟེན་པས་སྒྲོལ་བར་མཛད་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོད་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་འཁྲུ་བར་མི་བཟོད་ལ། ཐུབ་པའི་དབང་པོ་རྣམས་ཀྱིས་ཟེར་ལབ་པ། ང་རང་ཚོ་གི་སྡིག་པ་དེ། ང་རང་ཚོ་གི་སྐྱོན་དེ། ང་རང་ཚོ་གི་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པའི་ཉོན་མོངས་པ་དེ། དེ་ནས་ཧི་ཙེ་སོ་འདྲ་ཌི་ཊར་ཇེན་སོ་འདྲ་བླུགས་ནས་གཙང་མ་བྱས་ནས་བྱེད་ཀྱི་མ་རེད་བ། བཀྲུ་སྟེར་ཡ་ཡོད་མ་རེད་བ། དུག་ལོག་བཀྲུ་ཡ་ནང་བཞིན་ང་ཚོ་གི་སེམས་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་དེ་ཉོན་མོངས་པ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་བཀྲུ་ཡ་ཡོད་རེད། མེད་པར་བཟོ་ཐུབ་ཡ་ཡོད་མ་རེད། མེད་པར་བཟོ་ཐུབ་ཡ་ཡོད་མ་རེད། དེ་སོ་སོ་གིས་བཀྲུ་དགོས་རེད་མ་གཏོགས་སོ་སོ་གི་སེམས་རྒྱུད་ལ་ཡོད་དེ་རེད། དེ་སོ་སོ་གི་མའིན་ཌི་ཊེ་ནིང་བྱས་ནས་སོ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 ་གི་དེ་ནས་སེམས་འདི་ལ་ཇུས་ཐག་བཏང་ནས་རེད་བ། ག་རེ་དྲན་གྱི་འདུག་ག་རེ་བསམ་བློ་འཁོར་གྱི་འདུག་འདི་སོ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 ་གིས་བཅོས་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཐུབ་རྣམས་སྡིག་པ་ཆུ་ཡིས་འཁྲུ་བར་མི་བཟོད་ལ། ཐུབ་པའི་དབང་པོ་རྣམས་ཀྱིས་སྡིག་པ་དེ་ཆུ་ཡིས་དེ་ནས་དུག་ལོག་བཀྲུ་བ་ནང་བཞིན་ང་ཚོ་གི་སེམས་ཀྱི་ཉོན་མོངས་འདི་དང་སོ་སོ་གིས་བྱས་བཞག་པའི་ལས་ངན་པ་འདི་བཀྲུ་ཡ་ཡོད་མ་རེད་ད་ཟེར་ལབ་དགོས་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་ཀྱང་ནི་སེལ་མི་ནུས། འགྲོ་བ་རྣམས་ཀྱི་སྡུག་བསྔལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གི་སྨན་སོགས་འདྲ་བྱུགས་ནས། དེ་ནས་མེད་པར་བཟོ་ཡ་ནང་བཞིན་ནད་ན་ཚ་མེད་པར་དེ་འདྲ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོ་ཐུབ་ཡ་ཡོད་མ་རེད་ཟེར་ལབ་དགོས་རེད། རེད་བ། དེ་ནི་ག་འདྲ་བྱེད་ཀྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱིན་ཅི་མ་ལོག་པ་ཆོས་བསྟན་ནས་བདེན་པ་བཞི། རེད་བ། བདེན་པ་བཞི་ཕྱིན་ཅི་མ་ལོག་པའི་ཆོས་བསྟན་ནས། འཁོར་བའི་རང་བཞིན་འདི་ག་རེ་རེད། འཁོར་བའི་རང་བཞིན་འདི་སྡུག་བསྔལ་རེད། རེད་བ། འཁོར་བ་ག་ན་སྐྱེས་ན་ཡང་སྡུག་བསྔལ་མ་གཏོགས་མི་འདུག་བ། ད་གཞི་ནས་དཀའ་ལས་ཁག་པོ་ཞིག་རེད། ཁྱེད་རང་ཚོ་སྡུག་བསྔལ་ཡིན་པ་ཁོ་རང་ཧ་གོ་གི་མ་རེད། ཁྱེད་རང་ཚོ་བདེན་གྱི་ཡོད་བས། འཁོར་བ་སྡུག་བསྔལ་རེད་ཤག་ཟེར་ནས་བདེན་གྱི་འདུག་བས། བདེན་གྱི་མི་འདུག་ཕལ་ཆེར་དཀའ་ལས་ཁག་པོ་རེད། བདེན་གྱི་མ་རེད། འཁོར་བ་སྡུག་བསྔལ་ཡིན་པ་བདེན་གྱི་མ་རེད། གལ་ཏེ་འཁོར་བ་འདི་སྡུག་བསྔལ་ཡིན་པ་བདེན་ན་ད། དེ་ནི་ཁྱེད་རང་ཚོ་སྡུག་བསྔལ་ལས་ཐར་ཐབས་བྱེད་ཀྱི་རེད་བ། དཔེར་ན། མི་གཅིག་གྲོད་ཁོག་ན་གྲོད་ཁོག་ལྟོགས་ཀྱི་ཡོད་ན། རེད་བ། གྲོད་ཁོག་ལྟོགས་ཀྱི་ཡོད་ན་ག་རེ་བྱེད་ཀྱི་རེད། ག་རེ་བྱེད་ཀྱི་རེད། གྲོད་ཁོག་ལྟོགས་ན། དེ་ནི་ཁ་ལག་དེ་ནི་རག་ཡ་ཨེ་ཐབས་ཤེས་གཏོང་གི་ར། རེད་བ། འབད་རྩོལ་བྱེད་ཀྱི་རེད་བ། གྲོད་ཁོག་ལྟོགས་ཡ་གི་སེལ་ཡ་གི་ཆེད་དུ་དེ་ནི་འདི་བྱེད་ཀྱི་རེད་བ། འབད་རྩོལ་བྱེད་ཀྱི་རེད་བ། རེད་བ། འདི་ནང་བཞིན་གྱི་ཁ་སྐོམ་ན་ག་རེ་བྱེད་ཀྱི་རེད་ཟེར་ན། ཆུ་ཡར་མར་ཐབས་ཤེས་བཏང་ནས་ཁ་སྐོམ་ཡ་སེལ་ཡ་གི་ཐབས་ཤེས་བཏང་གི་རེད་ད། འབད་རྩོལ་བྱེད་ཀྱི་རེད་ད་མ་རེད། བྱེད་ཀྱི་རེད་བ། དཔེ་དེ་ནང་བཞིན་གྱི་གལ་ཏེ་ང་ཚོ་འཁོར་བ་དེ་སྡུག་བསྔལ་ཡིན་པ་དེ་ཧ་གོ་བ་ཡིན་ན། དེ་ནི་བརྩོན་འགྲུས་བྱེད་ཀྱི་རེད་བ། དེ་སྡུག་བསྔལ་ལས་ག་འདྲ་ཐར་དགོས་རེད་ཟེར་ནས་བསམ་བློ་གཏོང་དགོས་ར། ཁ་སྐོམ་དུས་ཙམ་པ་ཆུ་ཐབས་ཤེས་གཏོང་བ་ནང་བཞིན་བྱས་ནས་སྡུག་བསྔལ་སེལ་ཡ་གི་ཆེད་དུ་འབད་རྩོལ་བྱེད་ཀྱི་རེད། བརྩོན་འགྲུས་བྱེད་ཀྱི་རེད་བ། རེད་བ། སྡུག་བསྔལ་སེལ་ཡ་གི་རྒྱུ་དེ་ག་རེ་རེད་ཤག་སྡུག་བསྔལ་དེ་ག་རེ་བྱས་ནས་བྱུང་ཤག་ག་རེ་རེད་ཤག་ཟེར་ནས་ཐབས་ཤེས་བཏང་གི་རེད་ད་བཏང་གི་མ་རེད། བཏང་གི་རེད་བ། དེ་ང་ཚོ་བཏང་གི་འདུག་བས། བཏང་གི་ཡོད་མ་རེད་བ། དེ་མ་བཏང་ཡ་དེ་ག་རེ་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་ནས་ལབ་ན། འཁོར་བ་སྡུག་བསྔལ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྡུག་བསྔལ་ཐར་ཐབས་ལ་བརྩོན་གྱི་ཡོད་མ་རེད། དེའི་ཐོག་ལ་ང་ཚོ་བསམ་བློ་གཏོང་གི་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་ནི་སྡུག་བསྔལ་རེད་ཟེར་ནས་གསུངས་ཡོད་རེད། རེད་བ། འཁོར་བ་སྡུག་བསྔལ་ཡིན་པ་དེ་སངས་རྒྱས་ཀྱིས་ལུང་ཕོ་ལོ་བྱེད་དགོས་དོན་གང་ཡང་ཡོད་མ་རེད། སྡུག་བསྔལ་རེད་འདུག་མི་འདུག་སོ་སོ་བསམ་བློ་གཏོང་དགོས་ཀྱི་རེད། རེད་བ། དཔེར་ན་སྡུག་བསྔལ་ལ་བསམ་བློ་ཅིག་གཏོང་ན་སངས་རྒྱས་བཅོམ་ལྡན་འདས་སྐྱེ་བ་སྡུག་བསྔལ་རེད་གསུངས་རེད། ང་རང་ཚོ་ཚང་མ་སྐྱེ་དུས་ཙམ་པ། དགའ་གྱིན་འདུག་སྤྲོ་གྱིན་འདུག་རྒྱས་ཤོར་ནས་སྐྱེ་ཡོད་རེད། སུ་གཅིག་སྐྱེ་ཡོད་མ་རེད་དམ། སྐྱེ་དུས་ཙམ་པ་ངུ་ནས་ངུ་གིན་ངུ་གིན་སྐྱེ་ཡོད་རེད་མ་གཏོགས་སྤུ་གུ་ཚང་མ། རེད་བ། ང་ཚོ་སྐྱེ་དུས་ཙམ་པ་ངུ་གྱིན་འདུག་སྐྱེ་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ནས་ལབ་ན། འཁོར་བ་སྡུག་བསྔལ་ཡིན་པ་འགོ་བཙུགས་ཀྱི་ཡོད་རེད་ད། སྐྱེ་དུས་ཁོ་རང་ནས་མ་རེད། རེད་བ། སྡུག་བསྔལ་རེད་འདུག་བ། ང་ཚོ་བསམ་བློ་གཏོང་ཐུབ་ཀྱི་ཡོད་མ་རེད་མ་གཏོགས། དེ་ནི་སྐྱེས་ཚར་བའི་རྗེས་ལ་བསམ་བློ་གཏོང་ན། དེ་ནི་དེང་སང་གི་དུས་ཚོད་ལ་སྤུ་གུ་ཨ་ག་ཙ་རེད། ལོ་5་ཙ་6་ཙ། ཀུན་སྤྱོད་སྤུ་གུ་གི་ཝེཊ་ལས་མང་ང་། དེ་ནི་ཇོ་ལགས་དེ་ཚོ་ཁྱེར་ནས་འཛིན་གྲྭ་འགྲོ་དགོས་ཀྱི་འདུག་བ། སློབ་གྲྭ་འགྲོ་དགོས་ཡ་ཆགས་ཀྱི་འདུག་མི་འདུག་རེད་བ། ང་ཚོ་ཀེམ་པས་ནང་ལ་ཡང་ཁ་ཤས་ཁ་ཤས་ཡོད་རེད་ངོ་མ། རེད་བ། ང་ཉལ་བསྡད་ཡོད་རེད་ད་ཆུ་ཚོད་5་པ་ཙ། སྙིང་རྗེ་དེ་སྤུ་གུ་དེ་ལེན་ག་ལ་ག་རི་ཡོང་གི་འདུག་བ། ག་ནས་ནི་ཐག་རིང་པོ་རེད་བ། སན་བིན་སོ་ད་སློབ་སྦྱོང་བྱེད་དགོས་ས་རེད་བ། ཐག་རིང་པོ། དེ་ནས་སི་ཀུལ་བྷས་དེ་ཡོང་གི་རེད། ཆུ་ཚོད་5་པ་ལ། སྙིང་རྗེ་སྤུ་གུ་ཆུང་ཆུང་དེ་ལ་དེ་ནས་བྷས་ནང་བླུགས་ནས། ད་ས་ཐག་རིང་པོ་ཀི་ལོ་མི་ཊར་11་12་ཡོད་ས་ལ་བཏང་དགོས་རེད་ར། སྤུ་གུ་ལ་བཀང་དེ་ཕྱོགས་གཅིག་ནས་བསམ་བློ་གཏོང་ན་དེ་འདྲ་ཅིག་རེད་འདུག་བ། དེ་ནས་ཕ་གིའི་འཛིན་གྲྭ་ལ་འགྲོ་ཚར་བའི་རྗེས་ལ་སྤུ་གུ་ནང་ཕན་ཚུན་ཁ་ཤས་རྣམ་དཔྱོད་ཡོད་མཁན་ཡོད་རེད། ཁ་ཤས་ནང་མི་སྐྱོ་པོ་ཡོད་རེད། ཁ་ཤས་ནང་མི་རྫིག་པོ་ཡོད་རེད། དེ་ཚོ་གི་རྐྱེན་བྱས་ནས་སྤུ་གུ་ལ་ག་ཚད་པེ་རེ་ཤར་རེད་བ། སློབ་གྲྭ་ནང་ལ་ཡིན་ན་འཛིན་གྲྭ་ནང་ལ་ཡིན་ན་དཔེ་མི་སྲིད་དཀའ་ངལ་ཡོད་རེད། ཕྱོགས་གཅིག་ནས་བསམ་བློ་ཅིག་གཏོང་ན་མ་ཚད་འདི་ད་ཁྱེད་རང་ཚོ་ཡང་ག་ལ་ཏོག་སུ་ཏོག་སུ་ཉམས་མྱོང་ཡོད་ཀྱི་རེད་བ། འཛིན་གྲྭ་ནང་ལ་འགྲོ་ཚར་བའི་རྗེས་ལ་ཡང་དཀའ་ངལ་ག་འདྲ་ཡོད་རེད། དགེ་རྒན་གྱིས་ལབ་བཤད་རྒྱུ་དེ་མ་ཤེས་རེད་བ། ད་དེ་ཚོ་གི་དོན་དག་གང་ལྟར་ད་སྐྱེ་བ་ནས་བཟུང་སྟེ་ག་འདྲ་འདུག་གོ་བསམ་བློ་གཏོང་ད་དེ་ཡག་པོ་བསམ་བློ་ཅིག་གཏོང་བ་ཡིན་ན་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཡར་འཛིན་གྲྭ་10་པ་ཙམ་སླེབས་དུས་ཙམ་པ་ད་དེའི་གི་རྗེས་ལ་དེ་ནས། སོ་སོ་གི་འདོད་པ་མེ་ཌི་ཀལ་འགྲོ་ཡ་སོགས་འདྲ། སོ་སོ་གི་འདོད་ཨིན་ཇི་ནི་ཡ་རིང་ཅིག་བྱེད་དགོས་སོགས་འདྲ། མེ་བྱེད་དགོས་ཀོ་བྱེད་དགོས་སོགས་འདྲ་བསམ་བློ་ཡོད་རེད། ཡིན་ན་ཡང་རིག་པ་གིས་མ་འཇོན། དེ་ནས་ཅིག་ཤེས་ཡོན་གྱིས་མ་འདང་། དེ་ནས་ཆ་རྐྱེན་གྱིས་མ་འདང་། ཡང་ཕ་གི་རག་གོ་མ་རེད། དེ་དུས་ཡང་དཀའ་ངལ་འཕྲད་བསྡད་ཀྱི་མི་འདུག་ཡ་སེམས་ལ། ཡོད་རེད་བ་ཡ། དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་འདྲའི་སློབ་གྲྭ་ནང་ལ་ཀམ་པི་ཊི་ཤན་རེད་བ། ད་མང་པོ་ཅིག་ཡོད་རེད་དཀའ་ངལ་རེད་བ། དེ་ནས་ད། ཕྱོགས་གཅིག་ནས་བསམ་བློ་བཏང་ན་འདི་འདྲ་རེད། ད་དེའི་གི་རྗེས་ལ་ཡ་ཙ་BA་སོགས་འདྲ་MA་སོགས་འདྲ་སླེབས་དུས་སོ་སོའི་འདོད་པ་དང་མཐུན་པ་སློབ་ཚན་མ་རག་རེད། ཡིན་ནའི་ད་ཨུ་ཚུགས་བརྒྱབ་ནས་ཅིག་བྱེད་རྒྱུ་རེད། དེ་ནས་སློབ་གྲྭ་འདོན་ཚར་བའི་རྗེས་ལ་ཡང་ཇོབ་མེད་ནས་ཡང་དཀའ་ལས་ཊེན་ཤན་རེད་བ། ད་ལྟ་ཁྱེད་རང་ཚོ་ལོ་9་གི་རྗེས་ལ་ལོ་བརྒྱད་པ་དགུ་པ་སླེབས་དུས་ཙམ་པ་ཁྱེད་རང་ཚོ་ལ་ཡང་དཀའ་ངལ་དེ་འཕྲད་ཀྱི་རེད། ད་སློབ་གྲྭ་ལ་ལོ་9་ནས་བསྡད་ཡིན། ད་ཐོན་འགྲོ་རེད་ཤག་དེ་ནས་སློབ་སྦྱོང་ཨིན་ཇི་ནས་ཤེས་ཀྱི་མི་འདུག་བོད་ཡིག་ནས་ཤེས་ཀྱི་མི་འདུག་ཧིན་དི་ནས་ཤེས་ཀྱི་མི་འདུག་ད་ག་རེ་བྱེད་དགོས་རེད་གོ་བསམ་བསམ་སོ་འདྲ་ཉོ་ཚོད་པོ་ཚོད་སོ་འདྲ་ཆགས་ཀྱི་རེད། ད་དེ་ཡིན་དུས་ད་ལྟ་ནས་ཡག་པོ་བྱེད་ཡ། དངོས་གནས་དུས་ཚོད་འཕྲོ་བརླག་མ་གཏོང་བ་བྱས་ནས་ལོ་9་གི་རིང་ལ་དངོས་གནས་མུ་མཐུད་ནས་སློབ་སྦྱོང་ཡག་པོ་བྱེད་རོགས་གྱིས་མ་གཏོགས་དཀའ་ངལ་འཕྲད་ཡ་ངེས་པ་རེད། ད་སློབ་གྲྭ་འདོན་དུས་ཙམ་པ་སློབ་སྦྱོང་ཅིག་མེད་ན་དཀའ་ངལ་འཕྲད་ཡ་ངེས་པ་རེད། ད་ད་ལྟ་ནས་སློབ་སྦྱོང་ཡག་པོ་བྱེད། ཁ་སང་ལབ་ཡིན་ན་མེད་ན་མི་ཤེས། སློབ་སྦྱོང་བྱེད་དུས་ཙམ་པ་ག་འདྲ་སློབ་སྦྱོང་བྱེད་དགོས་རེད་ཟེར་ན། ཡིག་ཚད་སྐྱེལ་མཚམས་ལ་སློབ་སྦྱོང་བྱས་པ་ནང་བཞིན། རེད་བ། ཡིག་ཚད་སྐྱེལ་མཚམས་ལ་ཁྱེད་རང་ཚོ་ལོ་གང་ཚ་སློབ་སྦྱོང་མ་བྱས་པ་བྱས། ཡིག་ཚད་སྐྱེལ་མཚམས་སླེབས་དུས་ཙམ་པ་ཉི་མ་15་20་གི་རིང་ལ་གཅིག་བརྩོན་འགྲུས་ཅིག་བྱས་ཡོང་དུས་ཙམ་པ་ལོ་གཅིག་གི་དེ་ཚང་མ་ཉི་མ་15་ནང་ལ་གཅིག་ཤེས་འགྲོ་ཡ་བཟོ་འདྲ་དང་རྒྱུགས་འཕྲོད་དགོས་ཡ་བཟོ་འདྲ་ཁྱེད་རང་ཚོ་བྱེད་ཐུབ་ཀྱི་འདུག་བ། ད་ཉམས་མྱོང་ཡོད་ན་གལ་ཏེ་དེ་འདྲ་ཅིག་ཡོང་གི་འདུག་བ་མི་འདུག་ཡོང་གི་རེད། ང་ནང་བཞིན་ཡིན་ན་དེ་འདྲ་རེད་ངོ་མ། དེ་ནས་ལོ་གང་ཚ་ཐེབས་ཏོ་ཐེབས་བཟོ་འདྲ་བཙོང་བསྡད། སྤྱིར་བཏང་ཡིན་ན་ཡང་དེ་ཙམ་ཐེབས་ཏུ་བཙོང་མེད། ད་དྲང་པོ་བཤད་ན་ང་སློབ་སྦྱོང་ད་ཡག་པོ་བྱས་ཡིན་གོ། སློབ་སྦྱོང་ཡག་པོ་བྱས་ཡིན་རེད་བ། སློབ་སྦྱོང་ཡག་པོ་བྱས་པ་མ་ཚད་འདི་ད་དེ་རང་གིས་ང་ཧ་གོ། དང་པོ་ཡོང་དུས་ཙམ་པ་ང་ཁུ་ནུ་ནས་རེད་བ། བོད་སྐད་ཡང་ཡག་པོ། བོད་སྐད་ད་ད་ལྟ་ཡང་དེ་ཙམ་ཡག་པོ་ཤེས་ཀྱི་མེད་རེད་བ། དེ་ཡིན་ན་བོད་སྐད་ཡང་ཡག་པོ་ཤེས་ཀྱི་མེད། ཡིན་ན་ཡང་བརྩོན་འགྲུས་བྱས་ནས། དཔེ་ཆ་ཡག་པོ་གཅིག་སྦྱངས་ནས་ཨ་ཅཱརྱ་གོལ་མེ་ཌ་ལིསི་ཡང་ཆགས་སོང་། PhD་ཆགས་ནས་མཐོ་རིམ་སློབ་གྲྭ་ནང་བཞིན་ལ་དགེ་རྒན་རག་རེད། དངོས་གནས་རེད། འདི་སློབ་སྦྱོང་བྱས་ནས་རག་རེད་མ་གཏོགས་པའི་ངས་སློབ་སྦྱོང་བྱས་མེད་ན་པུ་ར་མ་དྷྱ་ནང་ལ་འཛུལ་དུས་ཙམ་བོད་སྐད་ཐང་ཐང་ཅིག་བཤད་ཐུབ་དགོས་པ་མ་རེད། དེ་ནི་འདི་ལ་དེ་ནི་ཨ་ཅཱརྱ་ཐོན་པ་རྣམས་མཉམ་དུ་དེ་ནི་རྒྱ་གཞུང་གི་དགེ་རྒན་རག་ཡ་འདི་ད་རྨི་ལམ་རེད། ཕྱོགས་གཅིག་ནས་འདི་བརྩོན་འགྲུས་བྱས་ནས་སློབ་སྦྱོང་བྱས་ནས་བྱུང་རེད་མ་གཏོགས་པའི་དེ་འདྲ་མ་བྱས་ན་ཡོང་ས་ཁོ་རང་ཡོད་མ་རེད། ད་མ་རེད་བས། འདི་ཡིན་དུས་ཙམ་པ་དེ་ནི་དངོས་གནས་དཔེ་ཁ་སང་ཞུས་པ་ནང་བཞིན་རེད། ང་ད་སན་ཌེ་ཉིན་མོ་གང་མང་ང་སློབ་སྦྱོང་བྱེད་ཀྱི་ཡོད། སན་ཌེ་ཉིན་མོ་རེད་བ། མདོར་ན་གང་ལྟར་ཡིན་རྒྱུ་ང་ནང་དོན་རིག་པའི་སྐོར་ལ་བཤད་དགོས་ཡ་རེད་དེ། འདི་ཡང་ཁྱེད་རང་ཚོ་ལ་གལ་ཆེན་པོ་ནང་བཞིན་ཆགས་བསྡད་འདུག་བ། འཕྲོས་ནས་དེ་ནི་འདི་ཤོར་སོང་ང་ད་རེད་བ། དུས་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་བྱེད་དུས་ཙམ་པ་དཔེར་ན་ཡིག་ཚད་བཏང་ཁ་ལ་ག་ཉི་མ་15་ལ་བརྩོན་འགྲུས་བྱས་པ་ནང་བཞིན་ལོ་མུ་མཐུད་ནས་བྱེད་རོགས་གྱིས། ད་དངོས་གནས་དེ་ནི་ལོ་9་ཐོན་དུས་ཙམ་པ། སྐད་ཡིག་ཡིན་ན་རེད། དེ་ནས་ཅིག་སྦྱོང་ཡིན་ན་རེད། ག་རེ་ཡིན་ན་དཔེ་ཡག་པོ་བྱས་ནས་ཐོན་གྱི་རེད། དེ་ནི་མི་ཚེ་སྐྱིད་པོ་རེད། རེད་བ། དེ་ནི་སློབ་སྦྱོང་བྱས་ཏེ་ལོ་9་མ་གཏོགས་ཡོད་མ་རེད། དེའི་རིང་ལ་སློབ་སྦྱོང་མ་བྱས་ན་དེའི་གི་རྗེས་ལ་ཡང་བསྐྱར་ཡུ་ནི་ཝར་སི་ཊི་ལ་ཇོ་ཡིན་བྱས་ནས་ཡོད་དགོས་ར་མ་རེད་བ། དེ་ག་རེ་བྱེད་ཀྱི། སློབ་སྦྱོང་གང་མི་ཚེ་ནང་ལ་བྱེད་ཡ་ཡོད་པ་དེ་ད་དེ་ལོ་9་ཡི་རིང་ལ་རེད། དེ་ཡིན་དུས་བརྩོན་འགྲུས་ཡག་པོ་ཞིག་གང་ལྟར་དེ་ནི་དཀའ་ལས་ཡོད་རེད། ད་འདི་ང་སྡུག་བསྔལ་ལྡན་པ་ཞིག་ཡོད་རེད་དགོངས་དག་དེ་ནི་འདི་ཡང་སྡུག་བསྔལ་རེད། རེད་བ་ཡ། དེ་ནི་སློབ་ཚན་མ་ཤེས་ནས་སྡུག་བསྔལ་རེད། ཅིག་སློབ་སྦྱོང་བྱས་མ་ཐུབ་ནས་སྡུག་བསྔལ་རེད། དེ་ནི་ཅིག་ཚ་བའི་ལུང་པ་རེད། དཀའ་ངལ་རེད། མདོར་ན་གང་ལྟར་མི་ཚེ་ནང་ལ་བསམ་བློ་གཏོང་སྟངས་སྡུག་བསྔལ་ཟེར་ཡ་དེ་དེ་འདྲ་ཅིག་རེད་ཤག་དེ་ནི་སློབ་གྲྭ་དེ་ཚོ་ཐོན་ཚར་བའི་ཇོབ་རག་མ་རག་གི་དཀའ་ངལ་རེད། ཇོབ་རག་ཚར་བའི་རྗེས་ལ་ཡང་ཆང་ས་སོགས་འདྲ་རྒྱབ་དགོས་ཀྱི་རེད། ཡང་དཀའ་ངལ། སོ་སོ་གི་འདོད་པ་ནང་བཞིན་མ་རག་ནས་ཡང་དཀའ་ངལ། རེད་བ། དེ་མ་ཐོབ་པ་འདི་ཐོབ། འདི་དང་མཉམ་དུ་འཕྲད། དེ་ནི་དམིགས་བསལ་གང་ཟག་དཀའ་ངལ། མ་རེད། དཀའ་ངལ་འཕྲད་ཡ་ཡོད་རེད་ད། དཀའ་ངལ་འཕྲད་ཡ་རེད། མི་གཅིག་གི་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཆང་ས་བརྒྱབ་ན་མི་གཉིས་ཆགས་ཀྱི་ར། དཀའ་ངལ་གཉིས་བརྩེགས་ཡོང་གི་ར། ཡོང་གི་རེད། དེ་ནས་ཡང་སྤུ་གུ་སྐྱེ་གི་ར། དཀའ་ངལ་གསུམ་བརྩེགས། དེ་ནས་དེ་འདྲ་རེད་ཤག་འཁོར་བ་ཟེར་ཡ་དེ་དཀའ་ངལ་རེད་ད། དཀའ་ངལ་རེད་དེ་ཡོད་རེད། དེ་ནས་ཡ་དཀའ་ངལ་དེའི་གི་རྗེས་ལ། དེ་ནས་སྤུ་གུ་དེ་ཡག་པོ་བྱུང་ན་ཨའུ་ཙི་རེད། ཡང་སྤུ་གུ་ཐབས་ཆག་ཅིག་བྱུང་ན་ཡང་འདི་གི་ཆེད་དུ་ད་སློབ་གྲྭ་མ་རག་པའི་དཀའ་ངལ་རོ། སློབ་སྦྱོང་འདི་སྤུ་གུ་འདི་གི་སློབ་སྦྱོང་མ་བྱས་པའི་དཀའ་ངལ་མ་རེད་པས། དངོས་གནས་མི་ཚེ་འདི་ཕྱོགས་གཅིག་ནས་བསམ་བློ་ཅིག་གཏོང་ན་ད་ཅིག་སྐྱིད་པོ་པི་རི་པ་རེ་ཤན་བྱས་བསྡད་ཡོད་པ་ནང་བཞིན་རོ། སྐྱིད་པོ་གི་ཆེད་དུ་གྲ་སྒྲིག་བྱས་བསྡད་ཡོད་པ། མ་འོངས་པ་ལ་སྐྱིད་པོ་བྱུང་ན་ཟེར། སྤུ་གུ་ཆུང་ཆུང་འདི་སློབ་སྦྱོང་ཡག་པོ་ཅིག་བྱས་ནས་ལས་ཀ་ཅིག་ཡག་རག་ནས་སྐྱིད་པོ་བྱུང་ན་ཟེར། རེད་བ། དེ་ནས་ཇོབ་ཅིག་རག་ནས་སྐྱིད་པོ་བྱུང་ན་ཟེར། སོ་ཏྲ་བསམ་བསྡད་ཀྱི་ཡོད་རེད་དེ། མདོར་ན་སྐྱིད་པོ་ཟེར་ཡ་དེ་མི་འདུག་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་སྡུག་བསྔལ་རེད་ཟེར་ནས་གསུངས་བཞག་པ་དེ་དངོས་པོའི་གནས་ཚུལ་ལ་སྡུག་བསྔལ་རེད་ཤག་ང་ཚོ་འདིའི་ཐོག་ལ་བསམ་བློ་གཏོང་གི་ཡོད་མ་རེད་མ་གཏོགས། རེད་བ། དེ་ནས་དཀའ་ངལ་རེད། རེད་བ། ཕྱོགས་གཅིག་ནས་བསམ་བློ་གཅིག་བཏང་ན་འཁོར་བ་སྡུག་བསྔལ་ཡིན་དང་མིན་ཟེར་ཡ་འདི་ངོ་མ་རེད། ཚར་གཅིག་དེ་ང་ཚོ་ཀལ་ཅར་ཨེགས་ཅེན་ཇི་པོ་རོ་གྷ་རམ་ཡོད་རེད་བ། འདིའི་ནང་ལ་དེ་ནས་ཨོ་སི་ཀྲེ་ལི་ཡན་ཨ་མ་གཅིག་འདུག་དེ་ཀལ་ཅར་ཨེགས་ཅེན་ཇི་ཐོག་ནས་སླེབས་རེད། དེ་དུས་ང་བདེན་བཞི་གི་སྐོར་ལ་བཤད་གི་ཡོད་རེད། སྡུག་བསྔལ་བདེན་པ་ཟེར་ནས་བཤད་དུས་ཙམ་པ་མོ་གིས་ང་ལ་ག་རེ་ལབ་གི་འདུག་ང་ལ་སྡུག་བསྔལ་གང་ཡང་མེད་ཟེར། ངའི་ཁྱོ་ག་ནི་དཔེ་ཡག་པོ་ཡོད་ཟེར། ང་ལ་དཔེ་བྱམས་པོ་བྱེད་ཀྱི་ཡོད་ཟེར། ངའི་སྤུ་གུ་གཉིས་ནི་འཇོན་ཐག་ཆོད་ཡོད་ཟེར། སྤུ་གུ་ད་ལྟ་འདི་ནས་ཅིག་གྷི་རེ་ཇུ་ཨེཊ་བྱས་ནས་སིང་ག་པུར་ལ་འཆམ་འཆམ་འགྲོ་བསྡད་ཡོད་ཟེར། འོ་དེ་འདྲ་དཔེ་སྐྱིད་པོ་ཡོད། སྡུག་བསྔལ་ཡོད་ཟེར་མ་ལབ་རོགས་བྱེད་ཟེར། གཅིག་བྱས་ན་ཁྱེད་རང་ཚོ་ལ་སྡུག་བསྔལ་ཡིན་གྱི་རེད་ད་ལབ་ག་བྱེད་ཀྱི་འདུག་རྒྱ་མི་གི་ཐུབ་ཚོད་གཏོང་རོགས། ཁྱེད་རང་ཚོ་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་ས་རེད། དཀོན་མཆོག་གསུམ་འདི་རང་ལབ་སོང་ད། ང་ལ་སྡུག་བསྔལ་སྡུག་བསྔལ་བྱེད་ཀྱི་འདུག་ང་ཚོ་ལ་སྡུག་བསྔལ་མེད། དེ་ནི་ང་ཐོབ་ཚོད་དེ་ནི་ངས་ལབ་ཡིན་ར། སྡུག་བསྔལ་ཡོད་དམ་མེད་ཟེར་ནས་ལབ་ཡིན་ར་བ། སྡུག་བསྔལ་འདི་ལ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་མང་པོ་ཅིག་ཡོད་རེད་མ་གཏོགས། སྡུག་བསྔལ་ཟེར་ཡ་དེ་དེ་ནི་སྨན་ཁང་ནང་ལ་མགོ་ན་ནས་ཊི་བི་ན་ནས་ཀེན་སར་ན་ནས་འདི་ཡ་འདིའི་སྡུག་བསྔལ་གཅིག་པོ་མ་རེད་ད་ཟེར་ལབ་གི་རེད་བ། སྡུག་བསྔལ་ཟེར་ཡ་འདི་བསམ་བློ་གཏོང་དང་ལ། ཁྱེད་རང་ཉི་མ་གསུམ་ཁ་ལག་མ་ཟ་ད་ལ། རེད་བ། ཉི་མ་གསུམ་ཁ་ལག་མ་ཟ་ནས་ཁྱོད་ལངས་ཐུབ་ཀྱི་རེད་ནོ་མི་འདུག་ལྟ་ད་ཟེར། དཔེར་ན་སྡུག་བསྔལ་ཟེར་ཡ་དེ་འདི་རེད་བ། མི་གཅིག་འདི་ཅི་ནི་ན་ཚ་ན་བསྡད་ཡོད་ན་རེད་བ། དེ་ནས་རྟག་པར་ཞིག་ཨིན་ཇེག་ཤན་ཚོ་འདྲ་རྒྱབ་དགོས་ཀྱི་ཡོད་ན། ཡང་ན་དེ་ནས་འདི་སྨན་ཚོ་འདྲ་པིལ་ཚོ་འདྲ་ཟ་དགོས་མཁན་ཅིག་ཡིན་པ་ཡིན་ན་རེད་བ། ཤུ་གར་གྱི་ན་ཚ་གི། དེ་ནས་གལ་ཏེ་དེ་པིལ་འདི་ཇོ་ག་མ་རག་ན་ཁོ་ཡར་ལངས་ཐུབ་ཀྱི་རེད་བ། ཉལ་ས་ནས་ལངས་ཐུབ་ཀྱི་མ་རེད་བ། ལངས་ཐུབ་ཀྱི་མ་རེད་བ། དཔེ་དེ་ནང་བཞིན་ང་ཚོ་ལ་ཉི་མ་གསུམ་ཁ་ལག་མ་རག་ན་ང་ཚོ་ལངས་ཐུབ་ཀྱི་རེད་ད་ཐུབ་ཀྱི་མ་རེད། ང་ཚོ་ལུས་ཀྱི་ནེ་ཅར་དེ་ལུས་ཀྱི་རང་བཞིན་དེ་ད་སྡུག་བསྔལ་ཡིན་དང་མིན་ཟེར་འདི་གིས་འགྲུབ་ཀྱི་འདུག་བ། རེད་བ། ཉི་མ་གསུམ་ང་ཚོ་ལ་ཆུ་བཏུང་ཡ་མ་རག་ན་ང་ཚོ་གནས་ཐུབ་ཀྱི་རེད། བསྡད་ཐུབ་ཀྱི་རེད་བས། རེད་བ། དེ་ཡིན་དུས་ཙམ་པ་ཉི་མ་རེ་རེ་ང་ཚོ་སྨན་ཟ་བསྡད་དགོས་རེད། ཟས་ཀྱི་ངོ་བོར། ཆུ་ཡི་ངོ་བོར། སྨན་ཟ་བསྡད་དགོས་རེད། རེད་བ། ཟས་དེ་སྨན་དང་འདྲ་པོ་དེ་ཟ་བསྡད་དགོས་ཡོད་རེད་མ་གཏོགས་ཉི་མ་གཉིས་གསུམ་འདི་མ་རག་ན་ལུས་ཀྱི་རང་བཞིན་དེ་ག་རེ་རེད་འདུག་འོ་དེ་སྡུག་བསྔལ་རེད་དམ་མ་རེད་ཟེར་ནས་ལྟ་ད་ཟེར་གཅིག་བྱས། གཉིས་པ་ལ་ཡིན། ཁྱོད་གལ་ཏེ་དཀའ་ངལ་རྒྱུན་ནས་མེད་པ་ཡིན་ན་ལ་ཡིན་ར། དེ་ནི་ཝཱ་ར་ཎ་སི་ནི་ཚ་བ་དེ་འདྲ་ཅིག་འདུག་རེད་བ། ད་དེ་ནི་དགུན་ཁ་གཏེར་མ་མང་པོ་རེད། འབུ་གར་ས་མོ་སི་ཀི་ཊོ་མང་པོ་ཡོད་རེད། དེ་ནི་ངས་ལ་ཡིན་ཁྱོད་རང་གིས་ང་ཨོ་སི་ཀྲེ་ལི་ཡ་འགྲོ་མྱོང་། ཀལ་ཅར་ཨེགས་ཅེན་ཇི་གི་འོག་ལ་ཟླ་བ་6་ཏཱས་མི་ནི་ཡ་ཡུ་ནི་ཝར་སི་ཊི་ལ་འགྲོ་མྱོང་། དེ་ནི་ཁོང་ཚོ་གི་ཕ་གིར་ཡང་འགྲོ་མྱོང་། དཔེ་གཙང་མ་ག་འདྲ་འདུག་ཏཱས་མི་ནི་ཡ་དཔེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་ངས་ལ་ཡིན་ཁྱོད་ཀྱི་ལུང་པ་དེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་ལ་ཡིན། ཁྱོད་ཕ་གིར་བསྡད་མ་བཞག་ནས་འདི་ཚ་བ་ནང་ལ་འདུག་མོ་སི་ཀི་ཊོ་ནང་ལ་བཙོག་པ་ནང་ཁྱོད་ག་རེ་བྱེད་ཡོང་ངེས་ལ་ཡིན། ཁྱོད་ལ་སེམས་ལ་དཀའ་ངལ་ཡོད་དེ་རེད་མ་གཏོགས། ད་དུང་ཡང་ཁྱོད་ལ་ཨེགས་པེག་ཊེ་ཤན་མང་པོ་ཅིག་ཅིག་བྱུང་ན་ཅིག་རག་ན་ཅིག་བྱས་ན་ཟེར་ནས་དེ་བསམ་བློ་ཅིག་ཡོད་ནས་ཁྱོད་བསྡད་སླེབས་རེད་མ་གཏོགས་ག་རེ་བྱས་ནས་ཡོང་ངེས་ལ་ཡིན། འོ་འདི་རེད་ལ་ཡིན་སྡུག་བསྔལ་ཟེར་ཡ་དེ། རེད་བ། སྡུག་བསྔལ་ཟེར་ཡ་དེ་ལུས་ཀྱི་སྡུག་བསྔལ་གཅིག་མ་རེད། སྡུག་བསྔལ་ཟེར་ཡ་དེ་སེམས་ཀྱི་སྡུག་བསྔལ་ཡང་རེད་བ། སྡུག་བསྔལ་དེ་ལ་གཉིས་ཡོད་རེད་བ། ལུས་ཀྱི་སྡུག་བསྔལ་ཡང་ཡོད་རེད། སེམས་ཀྱི་སྡུག་བསྔལ་ཡང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སྡུག་བསྔལ་ཟེར་ཡ་དེ་སྤྱིར་བཏང་སྡུག་བསྔལ་གྱི་ནང་གསེས་ད་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་མང་པོ་ཅིག་ཡོད། འདི་དག་ག་ལེ་ག་ལེ་ཁྱེད་རང་ཚོ་ཤེས་ཀྱི་རེད། མདོར་ན་གང་ལྟར་སྡུག་བསྔལ་དེ་འདྲ་ཅིག་རེད། རེད་བ། འཁོར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཡིན་པ་གསུངས་ཡོད་རེད། དེ་ནི་ང་རང་ཚོ་གི་དམིགས་ཡུལ་གྱི་གཙོ་བོ་དེ་ག་རེ་རེད་ཟེར་ནས་ལབ་ན། མི་ཚེ་ཟེར་ཡ་དེ་ཚེ་འདི་གཅིག་པུ་མ་རེད་བ། ནང་པ་སངས་རྒྱས་པ་ལྟར་ན་ཚེ་འདི་གཅིག་པུ་མ་རེད་བ། རེད་བ། རེད་བ། དེ་ནི་ཚེ་ཕྱི་མ་ཡོད་དེ་རེད་བ། ཚེ་འདི་ལ་སྐྱིད་པོ་ཡོད་པ་ཅིག་ཡིན་པ་ཡིན་ན་ཡང་རེད་བ། ཚེ་འདི་ལ་ང་ཚོ་མཐུན་རྐྱེན་འཛོམས་པོ་ཕ་མ་བཟང་པོ་ཡག་པོ་དང་འཕྲད་ནས་རེད་བ། ཅིག་དཔལ་འབྱོར་རྒྱུ་ཕུན་སུམ་ཚོགས་པ་ཡག་པོ་ཅིག་ཡོད་པའི་དབང་དུ་གཏོང་བ་ཡིན་ན་ཡང་དེ་ནི་ཚེ་ཕྱི་མ་ལ་འདི་ནང་བཞིན་འབྱུང་ཡག་གི་ངེས་པ་ཡོད་མ་རེད་བ། ཚེ་ཕྱི་མ་ཡོད་དེ་རེད་བ། རེད་དམ་མ་རེད། ཚེ་ཕྱི་མ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ནི་ཚེ་ཕྱི་མ་ཡང་སོ་སོ་རེད་དེ་ཡོད་རེད། ཚེ་ཕྱི་མ་ཟེར་ཡ་དེ་ཡང་གང་ཟག་སོ་སོ་བ་ཅིག་མ་རེད་ད། ཚེ་ཕྱི་མ་དེ་ཡང་གང་ཟག་སོ་སོ་རང་རེད་དེ་ཡོད་རེད། རེད་བ། དཔེར་ན་ཁ་སང་གི་དབང་ཕྱུག་དེ་དེ་རིང་རེད་དེ་ཡོད་རེད་ང་། རེད་བ། དེ་རིང་གི་དེ་ཡོང་རྒྱུ་ལོ་གཅིག་གི་རྗེས་ལ་དེ་ང་རང་རང་རེད་དེ་ཡོད་རེད་བ། དེའི་ནང་བཞིན་ཤི་ཚར་བའི་རྗེས་ལ་དེ་ཡང་ང་རང་རང་རེད་བ། ལུས་དེ་འགྱུར་རེད། ལུས་དེ་ཚེ་འདི་ལ་ཡང་འགྱུར་གྱི་འདུག་བ། ངོ་མ་ངའི་ལུས་དེ་ཝེཊ་ཀི་ལོ་5་ཙམ་མ་གཏོགས་ཡོད་ཁོ་རང་མ་རེད། དེ་ནི་ད་ལྟ་80 90་ཙམ་སླེབས་ནས་བསྡད་དེ་ཡོད་རེད། ད་རིམ་པས་ཡང་50 60་ཙམ་ཡང་ཆགས་འགྲོ་གི་ར། རྒན་གོག་དེ་ཚོ་སྤོར་ཏོ་ཆགས་དུས་ཙམ་པ་རེད་བ། སྤྱིར་བཏང་འགྱུར་གྱི་འདུག་བ། ཡིན་ན་ཡང་གང་ཟག་ཟེར་ཡ་དེ་ང་རང་རང་རེད་མ་གཏོགས་རེད་བ། དེའི་ནང་བཞིན་གྱི་ཚེ་ཕྱི་མ་ལ་བསམ་བློ་གཅིག་གཏོང་ན་ཡང་སོ་སོ་རེད་དེ་ཡོད་རེད། ནང་ཆོས་ལྟར་བྱས་པ་ཡིན་ན་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་ཁམས་གསུམ་འཁོར་བ་ལས་ཐར་ཡ་དེ་རེད་དེ་ཡོད་རེད། རེད་བ། ཚེ་འདི་གཅིག་པུ་བདེ་སྐྱིད་ཀྱི་དོན་དག་ལ་མ་རེད། ད་ནང་ཆོས་སྦྱང་ཡ་དེ་ཁམས་གསུམ་འཁོར་བ་ལས་ཐར་ཡ་གི་ཆེད་དུ་རེད། རེད་བ། འཁོར་བའི་རྒྱུན་བཅད་ཡ་གི་ཆེད་དུ་ང་ཚོ་ནང་ཆོས་སྦྱང་དགོས་ཀྱི་ཡོད་རེད་མ་གཏོགས་པའི་དེ་ནི་འོ་དེ་ཡང་མང་དག་ཆོག་གི་འདུག་འོ་ཡ་ད་འདི་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་དང་འབྲེལ་ནས་ད་ནང་ཆོས་ཉིན་ཞག་གཅིག་གི་རིང་ལ་དེ་ནི་ཉམས་ལེན་ག་འདྲ་བྱེད་དགོས་ཀྱི་རེད་ཟེར་ནས་འོ་འདི་གི་ཐོག་ལ་བཤད་ན་ཕལ་ཆེར་དགའ་ས་རེད། དེ་ནི་བདེན་བཞི་གི་སྐོར་ལ་ད་རིམ་པ་བཞིན་དུ་ཁྱེད་རང་ཚོ་འཛིན་གྲྭ་ནས་ཧ་གོ་གི་རེད་བ། ད། ནང་ཆོས་ནང་ཆོས་ཟེར་ནས་ལབ་ན་མ་ལབ་ན་སེམས་བསྒྱུར་ཡ་དེ་རེད་དོ། སེམས་བཅོས་ཡ་དེ་རེད་དོ། ནང་པ་སངས་རྒྱས་པ་ལྟར་བྱས་པ་ཡིན་ན་ག་རེ། རང་གི་སེམས་ནི་འདུལ་བ་ཟེར། རང་སེམས་འདུལ་བ་དེ་རེད་དོ། རང་སེམས་ག་རེ་འདུལ་དགོས་དགོས་རེད་ཟེར་ནས་ལབ་ན། འདོད་ཆགས་ཀྱི་དབང་། ང་ཚོ་འདོད་ཆགས་ཀྱི་དབང་དུ་བྱས་ན་དཀའ་ངལ་ཞེ་པོ་ཅིག་འདུག་བ། ཁོང་ཁྲོ་གི་དབང་དུ་འགྲོ་ན་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། མིའི་འདོད་ཆགས་ཀྱི་དབང་དུ་འགྲོ་དུས་ཙམ་པ་ཟེར་ལབ་དགོས་རེད། ཆུ་འདི་ཆུ་ནང་ལ་དཔེར་ན་སྣག་ཚ་ནག་པོ་བཟོ་འདྲ་ཡང་ན། སེར་པོ་བཟོ་འདྲ་རེད་བ། དམར་པོ་བཟོ་འདྲ་ཆུ་ནང་ལ་འཛུལ་བ་ཡིན་ན་ག་རེ་ཆགས་ཀྱི་རེད། ཆུ་དེ་ཆ་ཚང་དམར་པོ་སེར་པོ་ནག་པོ་བཟོ་འདྲ་ཆགས་འགྲོ་གི་རེད། ད་ཆགས་འགྲོ་གི་མ་རེད། འགྲོ་གི་རེད་བ། འདི་ཆགས་དུས་ཙམ་པ་དེ་ནི་ཆུ་གི་འོག་ལ་ཡོད་པའི་ཅ་ལག་དེ་ཚོ་མཐོང་ཐུབ་ཀྱི་རེད་བས། ཐུབ་ཀྱི་ཡོད་མ་རེད། ཅི་རེད་ཟེར་ན་ཆུ་དེ་ནག་པོ་ཆགས་རེད་བ། ཆུ་གཙང་མ་ཡོད་ན་ཆུ་གི་གཏིང་ལ་ག་རེ་ཡོད་པ་དེ་གསལ་པོ་བྱས་ནས་མཐོང་གི་རེད། ཡིན་ན་ཡང་ཆུ་དེ་སེར་པོ་དམར་པོ་ནག་པོ་བཟོ་འདྲ་ཆགས་ཡོད་ན་འདི་གི་འོག་ལ་ག་རེ་ཡོད་མེད་དེ་མཐོང་ཐུབ་དགོས། དཔེ་དེ་ནང་བཞིན་གྱི་ང་ཚོ་འདོད་ཆགས་ཀྱི་དབང་དུ་འགྲོ་བ་ཡིན་ན། འདོད་ཆགས་ཀྱིས་བཟི་ནས་ཡག་འདུག་བཟང་ངན་གཡས་གཡོན་སུ་འདུག་ཡ། ང་ཚོ་བསམ་བློ་ཁོ་རང་འཁོར་གི་མ་རེད། མཐོང་གི་ཁོ་རང་མ་རེད། རེད་བ། འདོད་ཆགས་ཟེར་ཡ་དེ་དེ་འདྲ་ཅིག་རེད་དེ་ཡོད་རེད། རེད་བ། འདོད་ཆགས་ཀྱི་དབང་དུ་འགྲོ་ན་ང་ཚོ་ཕ་མ་གི་བཀའ་ཡང་ཉན་གི་མི་འདུག་བ། རང་གི་གྲོགས་པོ་གི་སྐད་ཆ་ཡང་ཉན་གི་མི་འདུག་བ། ང་བདེན་པ་རེད། ང་དྲང་པོ་རེད་ཟེར་ལ་ག་རེ་བྱེད་དགོས་རེད། རྣམ་དཔྱོད་ལ་བྱེད་དགོས་ར། དཔེར་ན་ཆུ་ནང་ལ་ནག་པོ་འཛུལ་ཕྱིན་ར། ནག་པོ་འཛུལ་ཕྱིན་ཚར་བའི་རྗེས་ལ་འདི་གི་སྟེང་ལ་ག་རེ་ཡོད་མེད་དེ་ག་རེ་ཧ་གོ་རེད། དཔེ་དེ་ནང་བཞིན་འདོད་ཆགས་ཀྱི་དབང་དུ་འགྲོ་ན་དེ་འདྲ། དེ་ནང་བཞིན་གྱི་ཁོང་ཁྲོ་གི་དབང་དུ་འགྲོ་ན་ཁོང་ཁྲོ་ཟེར་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆུ་ཁོལ་བསྡད་པ་ནང་བཞིན་གསུངས་ཡོད་རེད། དེ་ནས་སྣོད་ནང་ལ་ཆུ་ཁོལ་བསྡད་དགོས་ན། སྣོད་ཀྱི་མཐིལ་ལ་ཅ་ལག་ཅིག་ཡོད་ན་པེ་ཤ་བཟོ་འདྲ་རེད་བ། ག་རེ་ཡོད་ན་འདི་མཐོང་གི་རེད། མཐོང་གི་མ་རེད། ཆུ་ཁོལ་བསྡད་དགོས་ར། རེད་བ། ཆུ་དེ་འབོ་ན་ལུས་ཡང་ཚ་ཚིག་འོ་དེ་འདྲ་ནང་བཞིན་ཁོང་ཁྲོ་གི་དབང་དུ་སོང་ན་རེད་བ། དཀའ་ངལ་འདི་ཡོད་རེད། རེད་བ། དེ་ནང་བཞིན་གྱི་གཏི་མུག་གི་དབང་དུ་འགྲོ་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་ཡོད་རེད། ཆུ་འཁྱིལ་བསྡད་པ་ནང་གི་སི་ཊེག་ནེཊ་ཆགས་རྒྱུ་ནང་བཞིན་ར། འཁྱིལ་ནས་བསྡད་ན་དེ་ནི་འདི་དྲི་མ་ཁ་གི་རེད། རྩྭ་དེ་ཚོ་སྐྱེ་གི་རེད། འབུ་དེ་ཚོ་སྐྱེ་གི་རེད། རེད་བ། ཆུ་དེ་མི་རྒྱུག་བསྡད་དགོས་རེད་མ་གཏོགས་པའི་འཁྱིལ་བསྡད་པ་ཡིན་ན་དྲི་མ་ཁ་གི་རེད། དཔེ་དེ་ནང་བཞིན་གྱི་གཏི་མུག་འདི་གཏི་མུག་གིས་འཐོམས་ནས་ང་ཚོ་བསམ་བློ་རྣམ་དཔྱོད་ཡོད་མ་རེད། རྣམ་དཔྱོད་མེད་པ་ཆགས་ནས་བསྡད་དུས་ཙམ་པ་དེ་ནི་འཐོམས་ནས་བསྡད་དུས་ཙམ་པ་འདི་གི་དབང་གིས་གཏི་མུག་གི་དབང་གིས་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཡོང་བསྡད་ཀྱི་རེད། འདི་ཡིན་དུས་ང་ཚོ་ནང་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཉོན་མོངས་པའི་རིགས་དེ་ཚོ་སྤོང་ཡ་ལ་བརྩོན་པར་བྱེད་ཡ་དེ་ནང་ཆོས་ཉམས་ལེན་རེད་ད། རེད་བ། ནང་ཆོས་ཟེར་ཡ་དེ་གཞན་གྱི་མ་རེད་ད། ཁ་འདོན་དགེ་སྦྱོར་སྐྱོར་ཡ་སོགས་འདྲ་ཕྱག་སྐོར་ཡ་ཟེར་ནས་ལབ། དེ་ཚོ་ཡང་ཡན་ལག་རེད། ཆ་ཤས་ད་རེད་དེ་ཡོད་རེད། དེ་ནས་ཕྱག་འཚལ་ཡ་དེ་ག་རེ་གི་ཆེད་དུ་རེད་ཟེར་ན་ལབ་ན། འདི་སེམས་དེ་འདུལ་ཡ་གི་ཆེད་དུ་སེམས་དེ་ཀོན་སེན་ཊྲེཊ་བྱེད་ཡ་གི་ཆེད་དུ་ཅིག་ཐབས་ལམ་ཅིག་རེད་མ་གཏོགས་པའི་སེམས་དེ་འགྱུར་བ་ཅིག་སོ་སོ་གཏོང་མ་ཐུབ་པ་ཡིན་ན་ཆོས་ཀྱི་ཉམས་ལེན་ཆགས་ཀྱི་མ་རེད་ད། དེ་ནི་འགྲིག་ས་རེད་བ། དེ་ནི་ཆོས་ཀྱི་ཉམས་ལེན་དེ་འདི་སེམས་ལ་སྦྱར་རོགས་གྱིས། རང་རྒྱུད་ལ་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་བྱས་རང་སེམས་འདུལ་ཡ་དེ་ཆོས་རེད་ད་ཟེར། རང་གི་སེམས་འདུལ་ཡ་ག་རེ་སེམས་འདུལ་ཡ་ཟེར་ཡ་དེ་སེམས་དེ་ཉོན་མོངས་པ་འདུལ་ཡ་དེ་རེད། རེད་བ། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་གཏི་མུག་དེ་སྤོང་ཡ་དེ་ནང་པ་སངས་རྒྱས་པ་གི་ཉམས་ལེན་གྱི་དེ་ནི་འབྱུང་སོ་ལ་ཉམས་ལེན་གྱི་རྩ་བ་སོ་འདྲ་དེ་འོ་འདི་རེད། འདི་ཡིན་དུས་ག་རེ་བྱེད་དགོས་དགོས་རེད། དེ་ནས་ཁྱེད་རང་ཚོ་སློབ་ཕྲུག་ཡིན་པའི་ཆ་ནས་ང་རང་ཡིན་ན་ཡང་འདི་རང་ཡིན། སློབ་ཕྲུག་གི་སྐབས་ལ་དེ་ནས་ཡར་ལངས་པ་དང་མཉམ་དུ་ཨ་ར་པ་ཙ་ན་དྷི་བགྲང་གི་ཡོད། ཨོཾ་ཨ་ར་པ་ཙ་ན་དྷི་ཨོཾ་ཨ་ར་པ་ཙ་ན་དྷི་ཟེར་ནས་གཉིད་སད་པ་དང་མཉམ་དུ་མགྱོགས་པ་ཁ་ནས་འདོན་ཡ་དེ་ཨ་ར་པ་ཙ་ན་དྷི། དེ་ནས་འཇམ་དཔལ་དབྱངས་སོ་འདྲ་གསལ་བ་གསལ་བཏབ་ཨ་ར་པ་ཙ་ན་ག་རེ་རེད་ཟེར་ན་སློབ་ཕྲུག་གི་སྐབས་ལ་རིག་པ་དགོས་དགོས་རེད། རིག་པ་དགོས་དགོས་རེད། རིག་པ་མེད་ན་སློབ་སྦྱོང་ཡོང་གི་མ་རེད། སློབ་ཕྲུག་གི་སྐབས་ལ་ང་ཨ་ར་པ་ཙ་ན་དྷི་བགྲང་གི་ཡོད། ད་དེང་སང་ང་སྤོར་ཏོ་ཆགས་རེད་བ། ད་ཨ་ར་པ་ཙ་ན་དེ་གི་ཆ་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་དེ་ནས་སྐྱོར་གིན་སྐྱོར་གིན་ཡར་ལངས་གི་ཡོད། ད་ང་ལ་དགོས་ཡ་དེ་སྙིང་རྗེ་དགོས་ཀྱི་འདུག་མ་གཏོགས་ད་རྣམ་དཔྱོད་ད་དེ་ག་ད་དེ་འདྲ་ཅིག་རེད། ག་ཚོད་བྱུང་བ་དེ་བྱུང་བ་རེད། ད་ཇེ་དྲག་ཇེ་དྲག་ད་རེ་བ་རྒྱག་ཡ་ཟེར་ཅིག་མི་འདུག་དེ་ཡིན་ཙང་མ་ཎི་སྐྱོར་གི་ཡོད། མ་ཎི་སྐྱོར་གིན་སྐྱོར་གིན་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་སྐྱོར་གིན་སྐྱོར་གིན་ཉི་མ་ཉི་མ་དེ་ནས་ང་དེ་རིང་གི་ཉིན་མོ་འདི་ལ་ང་ལ་དམིགས་ནས་སུ་ཡི་རྒྱུད་ལ་ཡང་ཉོན་མོངས་མ་སྐྱེས་པར་ཤོག་ཅིག་ཟེར་ནས་སྨོན་ལམ་བཏབ་ཀྱི་ཡོད། ལངས་དུས་ཙམ་པ་བདག་ལ་དམིགས་ནས་སུ་ཡི་རྒྱུད་ལ་ཉོན་མོངས་མ་སྐྱེས་པར་ཤོག་ཅིག་ཟེར། ང་རང་གི་ཡིན་ནའང་མི་གཞན་ལ་དམིགས་ནས་ཉོན་མོངས་མ་སྐྱེས་པར་ཤོག་ཅིག་ཟེར་ནས་ཕར་ཀུན་སློང་འདི་ངས་ཕར་བསམ་བློ་གཏོང་ཡ་འདི་ང་འདི་བཏང་གི་ཡོད་དེང་སང་། རེད་བ། རེད་བ། བདག་ལ་དམིགས་ནས་སུ་ཡི་རྒྱུད་ལ་ཉོན་མོངས་མ་སྐྱེས་པར་ཤོག་ཅིག་ཟེར། ངས་སུ་ལ་བལྟས་ནས་དེ་ནི་ཉོན་མོངས་མ་སྐྱེས་པར་ཤོག་ཅིག་ཟེར་ནས་ལབ་ནས་འདི་ཆོས་ཀྱི་ཉམས་ལེན་འདི་ང་འདི་དྲན་གྱི་ཡོད། རེད་བ། སློབ་ཕྲུག་གི་སྐབས་སུ་ཨ་ར་པ་ཙ་ན་དྷི་ཨ་ར་པ་ཙ་ན་དྷི། དེ་ནི་ཁྱེད་རང་ཚོ་གནས་སྐབས་ཨ་ར་པ་ཙ་ན་དྷི་བགྲངས་ན་འགྲིག་རེད་བ། དེ་ནི་མ་ཎི་འདི་རྗེས་ལ་སློབ་སྦྱོང་འདི་ཚོ་ཐོན་ཚར་བའི་རྗེས་ལ་དེ་དུས་བགྲང་རོགས་བྱེད། ད་ལྟ་རྣམ་དཔྱོད་རིག་པ་ཡོང་ཡག་གི་ཆེད་དུ་ཨ་ར་པ་ཙ་ན་དྷི་ན་དྷི་འདི་སྦྱངས་ནས་ཡར་ལངས། རེད་བ། དེ་ནི་འདི་གི་རྗེས་ལ་དེ་ནི་སྨོན་ལམ་བརྒྱབ། འོ་ན་དེ་རིང་ཉི་མ་གཅིག་གི་རིང་ལ་ང་སློབ་སྦྱོང་ཡག་པོ་གཅིག་བྱེད་ཀྱི་ཡིན་ཟེར། དགེ་རྒན་གྱིས་གང་གསུངས་པ་དེ་གཟབ་གཟབ་བྱས་ནས་ཉན་གྱི་ཡིན་ད་ཟེར་ནས་ཀུན་སློང་འཁྱེར། དང་པོ་ཡར་ལངས་དུས་ཙམ་ཀུན་སློང་འདི་འཁྱེར། རེད་བ། དེ་རིང་ང་འཛིན་གྲྭ་ལྔ་དྲུག་ག་ཚོད་ཡོད་པ་དེ་གཟབ་གཟབ་བྱས་ནས་ནན་ཏན་གྱིས་ཡག་པོ་བྱས་ནས་ཉན་གྱི་ཡིན་ད་ཟེར། ཡག་པོ་གཅིག་སློབ་སྦྱོང་ཡག་པོ་གཅིག་ཉན་ནས་དེ་ནས་འདི་སློབ་སྦྱོང་འདི་གི་མ་འོངས་པ་ལ་དེ་ནས་གཅིག་སོ་སོ་གི་མི་ཚེ་གི་མདུན་ལམ་ཆགས་ཡ། རེད་བ། སོ་སོ་གི་ཕ་མ་སོ་སོ་གི་སྤྱི་ཚོགས་ལ་ཕན་ཐོགས་ཡ་གཅིག་འབྱུང་བར་ཤོག་ཅིག་ཟེར་བསམ་བློ་གཏོང་གིན་གཏོང་གིན་ཨ་ར་པ་ཙ་ན་དྷི་བགྲངས། དེ་ནས་སྦྱངས། དེ་ནས་གཙང་མ་བྱས། རེད་བ། ཤ་ཝར་དེ་ཚོ་བྱས། དེའི་གི་རྗེས་ལ་དེ་ནས་ཁ་ལག་ཟ་གི་རེད་བ། ཁ་ལག་ཟ་དུས་ཙམ་པ་ཡང་དྲན་ཤེས་དང་མཉམ་དུ་ཁ་ལག་ཟ་རོགས་བྱོས། བྷི་རེག་ཕཱསྟ་སོགས་འདྲ་བྱེད་དུས་ཡིན་ན་ཡང་རེད་བ། དྲན་ཤེས་ཡོད་པ་ཞིག་བྱས་ནས་རེད་བ། དྲན་ཤེས་ཡོད། ཨེ་ཊི་ལིསྟ་མཆོད་པ་ཕུལ། རེད་བ། ཡིན་གཅིག་མིན་གཅིག་མཆོད་པ་ཕུལ་ནས་ཟ་མ་གཏོགས་ཁ་ལག་རེད་བ། ད་དེ་ནས་གལ་ཏེ་ངོ་ཚ་ན་སེམས་ཀྱིས་ཕུལ་བཞག་ན་འགྲིག་ར། ཡང་ཤུགས་ཆེན་པོ་གལ་ཏེ་མཆོད་པ་ཕུལ་མ་ཐུབ་ན་སེམས་ཀྱིས་ཡིན་གཅིག་མིན་གཅིག་གོམས་གཤིས་བྱས་འགྲིག་རེད་བ། མཆོད་པ་ཕུལ་ནས་ཟ་ཡག་གི་བསམ་བློ་གཏོང་། དེ་ནས་ཁ་ལག་དེ་ཚོ་ཟ་དུས་ཡིན་ན་ཡང་སེམས་ལ་རེད་བ། དེ་ཁ་ལག་དེའི་གི་ཨེ་ནར་ཇི་དེ་གི་ངའི་སེམས་ལ་པོ་ཟི་ཊིབ་དེ་ཨེ་ཊི་ཊུཌ་པོ་ཟི་ཊིབ་བསམ་བློ་ཡོང་བར་ཤོག་ཅིག་ཟེར་ནས་བསམ་བློ་གཏོང་ནས་ཁ་ལག་ཟ། ཁ་ལག་ཨེ་ནར་ཇི་འདི་གིས་ང་ལ་སློབ་སྦྱོང་ཡག་པོ་ཡོང་ཡ་ཅིག་དང་། དེ་ནས་མི་བཟང་པོ་ཆགས་ཡ་ཅིག་གི་ངོ་བོར་འགྱུར་བར་ཤོག་ཅིག་ཟེར་བསམ་བློ་གཏོང་གིན་གཏོང་གིན་ཁ་ལག་ཟ་ཐུབ་པ་ཡིན་ན་ཁ་ལག་གི་དཀོར་ཡང་ཡོང་གི་མ་རེད། ང་ཚོ་མཐོ་རིམ་སློབ་གྲྭ་ལ་དཀོར་མང་པོ་ཡོད་རེད་བ། རེད་བ། ཅི་རེད་ཟེར་ན་ང་ཚོ་free of cost སློབ་སྦྱོང་བྱེད་དགོས་རེད་མ་རེད། འདི་ནི་རྒྱ་གར་མི་མང་ས་ཡ་མང་པོ་གི་ཅིག་ཨིན་ཊེག་སི་གི་པེ་ཤ་རེད་བ། ང་ཚོ་ལ་འདི་སི་ཀོ་ལར་ཤིབ་རག་ཡ་དེ་རེད་ད་མ་རེད། རྒྱ་གར་ཁོ་རང་ག་ཚོད་ག་འདྲ་སྐྱོ་བོ་འདུག་ཉམ་ཆུང་འདུག་རེད་བ། ཁོ་ཚོ་རྩ་ནས་འབྱུང་བཞག་རྒྱུ་གི་པེ་ཤ་ཡིན་དུས་ཙམ་པ་འདི་གི་དཀོར་ཡོང་གི་རེད་ད། དཀོར་རེད། ཡིན་དུས་ཙམ་པ་མཆོད་པ་དེ་ཚོ་ཕུལ་ནས་ཡག་པོ་མཆོད་པ་ཕུལ་ནས་ཟ་ན་དཀོར་ཡོང་གི་མ་རེད། དཀོར་མ་ཡོང་ན་སློབ་སྦྱོང་ཡོང་གི་རེད། དེ་ནི་ངའི་མཐོ་རིམ་སློབ་གྲྭ་གི་སློབ་ཕྲུག་སློབ་སྦྱོང་ཡོང་མི་འདུག་ལབ་ཀྱི་འདུག་བ། ངས་འདི་རྒྱུ་མཚན་ག་རེ་རེད་ཟེར་ནས་བསམ་བློ་འདི་དཀོར་གི་རེད། ཟ་ཡ་དེ་དཀོར་ཟ་དགོས་རེད་བ། དེ་ནི་སློབ་སྦྱོང་གི་བྱེད་དགོས་མ་རེད་བ། དེ་ནི་ཁ་ལག་དེ་མི་སི་ཡུས་བྱེད་དགོས་ར། མི་སི་ཡུས་ཟེར་ན་ག་རེ་ཟེར་དགོས་རེད། བཟང་ཕྱོགས་ལ་བཏང་དགོས་མ་རེད་བ། ངན་ཕྱོགས་ལ་བཏང་དགོས་ར། དེ་ཨེ་ནར་ཇི་དེ་དེའི་གི་སློབ་སྦྱོང་ཡོང་དགོས་མ། སློབ་སྦྱོང་མ་ཡོང་ཡག་གི་རྒྱུ་མཚན་གཅིག་མཐོང་གི་ཡོད། དེ་ཡིན་དུས་ཙམ་པ་ཁ་ལག་དེ་ཚོ་ཟ་དུས་ཙམ་པ་མཆོད་པ་དེ་ཚོ་ཕུལ་ནས་ཟ། ནང་ཆོས་ཀྱི་ཉིན་ཞག་ཕྲུགས་གཅིག་གི་ནང་ཆོས་ཀྱི་ཉམས་ལེན་འདི་རེད་ད། དེ་གི་རེད་བ། འོ་དེ་ཁ་ལག་དེ་ཚོ་ཟ་དུས་ཙམ་གཟབ་གཟབ་བྱས་ནས། དེ་ནི་ལན་ཆི་དེ་ཚོ་ཡིན་ན་མཆོད་པ་ཕུལ་ནས་ཡག་པོ་བྱས་ནས་ཟ། རེད་བ། དེ་ནས་ཁ་ལག་དེ་ཚོ་འཕྲོ་བརླག་མ་བཏང་། ང་ཚོ་སློབ་ཕྲུག་དེ་ཚོ་མང་པོ་ཅིག་ཟ་ཡ་མ་ཡིན་པ་ལ་དེ་ནི་པི་ལེཊ་ནང་ལ་མང་པོ་ཞེ་པོ་ཅིག་ཁྱེར་ཡོང་གི་འདུག་བ། དེ་ནི་ཇ་བཞག་གི་འདུག་བ། འཕྲོ་བརླག་གཏོང་གི་འདུག་བ། དེ་བཏང་ཡ་ཡོད་མ་རེད་ད། དེ་འདྲ་ཁ་ལག་དེ་ནས་རྒྱུན་ནས་འཕྲོ་བརླག་མ་བཏང་མ་གཏོགས་རེད་བ། ང་ནི་རྡོག་པོ་གཅིག་འཕྲོ་བརླག་བཏང་གི་མེད། དེ་ངོ་མ་ནས་རེད། ང་ཇ་པན་འདི་ཚོ་མཐོང་སོང་། ཇ་པན་འདི་ཚོ་གི་དགོན་པ་ནང་ལ་རེད་བ། དེ་ནས་ཁ་ལག་ཟ་ཚར་བའི་རྗེས་ལ་པི་ལེཊ་ནང་ལ་ཆུ་བླུགས་ནས། དེ་ནས་དཀྲུག་དཀྲུག་བཟོ་འདྲ་བཏང་ནས་འདི་བཏུང་དགོས་ཀྱི་འདུག་གཙང་མ། དེ་བྱེད་དགོས་ཡ་གི་རྒྱུ་མཚན་ཁོ་རང་ཚོ་སྤྱིར་བཏང་ནས་ཁ་ལག་ལ་རེ་སི་པེག་རེད། གཉིས་པ་ལབ་ཀྱི་འདུག་དེ་སྣོད་དེ་ཚོ་དཀྲུག་མཁན་དེ་ཚོ་ལ་ཁ་ལག་ལྷག་མ་བཟོ་འདྲ་ཡོད་ན་དཔེ་ཁོ་ཚོ་འཚེར་གྱི་ཡོད་རེད། སྡུག་ཅག་རེད་བཟོ་འདྲ་བསམ་གྱི་ཡོད་རེད། ཁོ་ཚོ་སྦྱིན་པ་ལོག་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད། གཅིག་བྱས། གཉིས་པ་ཁ་ལག་དེ་དེ་ནས་དེ་པའིབ་ནང་ལ་འགྲོ་བ་ཡིན་ན་པའིབ་དེ་འཚང་འགྲོ་གི་ཡོད་རེད། དེ་ནས་འདི་ལ་འབུ་སྐྱེ་གི་ཡོད་རེད། འདི་ཚང་མ་འདི་ཁ་ལག་ལ་བརྟེན་ནས་འབྱུང་གི་འདུག་བ། ག་འདྲས་སྐྱོན་འདུག་རེད་བ། འདི་འདི་ཚོ་ལབ་སོང་རེད་བ། དགོན་པ་ནང་ལ། དེ་ནས་འདིའི་གི་རྗེས་ལ་ང་རང་ཡིན་ནའི་ག་དུས་ཡིན་ནའི་རེད་བ། གཙང་མ་གཙང་རྐྱང་བྱེད་དགོས། ཁ་ལག་དེ་ཚོ་བཟའ་བཏུང་རྒྱུན་ནས་བརླག་བཅུག་གི་མེད། དེ་ཡིན་དུས་ད་ཁ་ལག་དེ་ཚོ་རྒྱུན་ནས་དེ་འཕྲོ་བརླག་མ་བཏང་ཨ། དེ་ཡང་ཆོས་རེད་ད། ནང་ཆོས་ཀྱི་ཉམས་ལེན་རེད་ད། ཁ་ལག་འཕྲོ་བརླག་མ་བཏང་། ག་ཚོད་དགོས་ཡ་དེ་ག་ཚོད་ལེན་དགོས་རེད། རེད་བ། དེ་སྣང་མེད་ཁ་ལག་བྱས། འཛམ་གླིང་ནང་ལ་ག་ཚོད་ཡོད་རེད་མི་ཁ་ལག་མ་རག་བསྡད་མཁན། རེད་བ། ང་ཚོ་དེ་འདྲ་ཅིག་བྱས་པ་ཡིན་ན་རྗེས་ལ་མ་འོངས་པ་ལ་དེ་ནི་ང་ཚོ་ལ་ཚེ་འདི་ལ་མེད་ནའི་ཚེ་ཕྱི་མ་ལ་དེ་ནི་མུ་གེ་མྱང་ཡག་གི་འདི་ལས་བསགས་དགོས་པ་རེད་ད། འགྲིག་ས་རེད་བ། ཁ་ལག་དེ་ཚོ་འཕྲོ་བརླག་མ་བཏང་། ཡག་པོ་བྱས། གཙང་མ་བྱས། འོ། འདི་ཆོས་ཀྱི་ཉམས་ལེན་རེད། དེ་ནས་འདིའི་གི་རྗེས་ལ་ད་ཁྱེད་རང་ཚོ་འཛིན་གྲྭ་ལ་ཡོང་གི་རེད། ཁ་ཤས་ཁ་ཤས་འཛིན་གྲྭ་ལ་ཁྲེབ་བཙོང་བསྡད་ཀྱི་རེད། འཛིན་གྲྭ་ལ་འགྲོ་གི་མ་རེད། དཔེ་རེད། ང་ཡ་མཚན་གྱི་ཡོད། དེ་མི་སྤྱོད་འཇུག་ཁྲིད་དགོས་རེད། ཤེར་ཕྱིན་ཁྲིད་དགོས་རེད། དེ་ལས་གལ་ཆེ་ག་ན་ག་རེ་ཡོད་རེད་མི་ལ། ཁྱེད་རང་ཚོ་སློབ་སྦྱོང་ལས་གལ་ཆེ་ཅིག་ཡོད་རེད་པས། ཕྱི་ལོགས་ཡོང་ཡ་ཡོད་རེད་པས། ཡོད་མ་རེད་པ། དེ་ག་རེ་བྱེད་ག་སླེབས་རེད། སློབ་སྦྱོང་བྱེད་ག་སླེབས་རེད་པ། སློབ་སྦྱོང་བྱེད་ག་སླེབས་དུས་ཙམ་པ་སློབ་སྦྱོང་ལས་གལ་ཆེན་པོ་ག་རེ་ཡོད་རེད། རེད་པ། འཛིན་གྲྭ་དེ་ཚོ་ཅིག་ཨེབ་སེན་དེ་ཚོ་མཐོང་ཡོང་དུས་ང་སེམས་དཔེ་ཕམ་གི་ཡོད། ག་རེ་རེད་བཟོ་འདྲ་ང་དྲན་གི་ཡོད། ཡ་མཚན་རེད་དྲན་གི་ཡོད། བསམ་བློ་རྒྱུན་ནས་མེད་པ་ནང་བཞིན་དྲན་གི། ང་ངོ་མ་དེ་ཡང་ཉམས་མྱོང་ཅིག་བཤད་གི་ཡིན། དེ་82། 82་མ་81་ཡིན་ན་82་རེད། ང་ཨུ་ཏར་མ་དེ་མ་རེད། རེད། སེ་ཀེན་ཡར་རེད། ཨུ་ཏར་མ་དེ། དེ་དུས་ང་ཚོ་ལ་སྙན་ངག་བར་པ་དེ་ཟམ་གདོང་རིན་པོ་ཆེ་གིས་ཁྲིད་ཀྱི་ཡོད་རེད། འདི་རང་ནང་ལ། དགེ་རྒན་ཟམ་གདོང་རིན་པོ་ཆེ་རེད་ཁྲིད་ཀྱི་ཡོད་རེད། དེ་ནས་ཁྲིད་དུས་ཙམ་པ་ང་བློ་བཟོ་འདྲ་བརྒྱབ་ནས་ཟླ་བ་གཅིག་ཙམ་བློ་བརྒྱབ་བསྡད་སོང་ད། ངས་བསམ་སོང་། དེ་དུས་ང་ཚོ་ཧོ་སི་ཊེལ་ནང་ལ་ཊི་བི་ན་མཁན་མང་པོ་ཅིག་འདུག་དེ་ནས་ང་ཡང་བསམ་སོང་། ཊི་བི་ན་གི་མེད་འགྲོ་བ་ནང་བཞིན་བསམ་སོང་ར། བློ་རྟག་པར་ཞིག་བློ་བཟོ་འདྲ་བརྒྱབ་བསྡད་ཀྱི་འདུག་ཡིན་ན་ཡང་དེ་ནས་རིན་པོ་ཆེ་གི་འཛིན་གྲྭ་དེ་བློས་གཏོང་མ་ཐུབ་ནས་དེ་ནས་ཅེག་བྱེད་ག་འགྲོ་མེད། ཟླ་བ་གཅིག་ཙམ་རེད་སོང་ད། ག་རེ་བྱས་ནས་དུ་འཛིན་གྲྭ་འདི་འཐུས་ཤོར་འགྲོ་གི་རེད། འཛིན་གྲྭ་མེད་པ་ཆགས་ཀྱི་རེད་བཟོ་འདྲ། དེ་དུས་ད་ཡང་དེང་སང་ནང་བཞིན་སེལ་ཕོན་བཟོ་འདྲ་རི་ཀོཌ་བྱེད་ཡ་གང་ཡོད་མ་རེད། འཛིན་གྲྭ་ནང་གང་ཉན་པ་འདི་རེད་མ་གཏོགས་པའི་ཐུང་མཁན་འདི་འདྲ་གང་ཡོད་མ་རེད་པ། དེ་འདྲ་བྱས་ནས་ཟླ་བ་གཅིག་ཙམ་ང་འདི་བྱས་མེད། ཧ་གོ་སོང་། འོ་དེ་འདྲ་བྱས་ནས་བརྩོན་འགྲུས་བྱས་ཡིན་པ། ངས་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ནས་ལབ་ན། དེང་སང་གི་སྤུ་གུ་འདི་ཚོ་འཛིན་གྲྭ་འདི་ཚོ་ལ་འབྱོར་གྱི་ལས་ཀ་བཟོ་འདྲ་བསམ་མཁན་མང་པོ་འདུག་བ། དེ་ནི་དེ་འདྲ་བྱས་ན་སློབ་སྦྱོང་ཡོང་མ་རེད། དེ་ནི་ཨ་ཅཱརྱ་ཐོན་ཚར་བའི་རྗེས་ལ་ག་རེ་ཡོང་ཡ་རེད། ཡོང་གི་མ་རེད་པ། འཛིན་གྲྭ་མུ་མཐུད་ནས་རྒྱུགས། འདི་ཆོས་རེད། རེད་པ། སྐོར་ཕོག་གི་མ་རེད། སོ་སོ་ལ་སྦྱོང་སྦྱང་ཡག་གི་གོ་སྐབས་རག་གི་རེད། སོ་སོ་མི་ཚེ་ཡག་པོ་ཅིག་ཆགས་ཀྱི་རེད། དེ་ནི་འཛིན་གྲྭ་ཡིན་གཅིག་མིན་གཅིག་ཡག་པོ་འགྲིམ། འགྲིག་གི་རེད་པ། འཛིན་གྲྭ་ཡག་པོ་འགྲིམ། དེ་ནས་ཧོ་སི་ཊེལ་ལ་ཚུར་ཡོང་དུས་ཙམ་པ་དེ་རིང་ང་གཟབ་གཟབ་བྱས་ནས་འཛིན་གྲྭ་འགྲིམ་གྱི་ཡིན་ད། ཀུན་སློང་འདི་ཁྱེར་ནས་ཤོག་ཀུན་སློང་བཟང་པོ་ཅིག་ཁྱེར་ནས་དེ་རིང་ང་གཟབ་གཟབ་བྱས་ནས་ཉན་གྱི་ཡིན་ཟེར། རེད་པ། སློབ་སྦྱོང་འདི་གིས་ང་ལ་མ་འོངས་པ་ལ་མི་ཚེ་གི་མདུན་ལམ་ལ་ཕན་པ་ཡོད་པ་ཅིག་ངས་བྱེད་ཀྱི་ཡིན་ཟེར། འདི་བསམ་གྱི་བསམ་གྱི། ཀུན་སློང་འདི་བསམ་གྱི་བསམ་གྱི། ད་ག་ཚོད་སྐད་ཆ་འདི་ཚོ་བཤད་ཀྱི་ཞིག་ཡོང་ཡ་ཡོད་མ་རེད། ཆོས་ཀུན་སློང་བཟང་པོ་ཅིག་ཁྱེར་ནས་འཛིན་གྲྭ་ཤོག་དེ་ནས་འཛིན་གྲྭ་ལ་གཟབ་གཟབ་བྱས་ནས་ཉན། རེད་པ། དེ་ནས་ཕར་འགྲོ་དུས་ཙམ་པ་བྱུང་ན། དེ་ནས་བསྔོ་བ་དེ་ཚོ་བརྒྱབ་ནས་རྒྱུགས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི་ཟེར་ནས་ལབ་ནས། དེ་རིང་ང་ཆོས་ཐུན་དྲུག་ཐམ་པ་ཚོགས་རེད་ཟེར། དེ་གི་དགེ་བ་འདིས་མཁའ་ཁྱབ་ཀྱི་སེམས་ཅན་ལ་སྨིན་པར་ཤོག་ཅིག་སོགས་སྨོན་ལམ་བཏབ་ཀྱིན་བཏབ་ཀྱིན་འགྲོ་ན་བསོད་ནམས་བསགས་ཚར་རེད། ཆོས་སྒྲུབ་ཚར་རེད། དེ་རང་རེད་ད། རེད་པ། ཁོང་གིས་མང་པོ་ཅིག་སྐྱོར་སོང་ང་། ང་ལ་འདི་བྱུང་རེད་འདི་བྱས་རེད་ཟེར་ནས། ཕྱོགས་གཅིག་ནས་བསམ་བློ་གཏོང་ན་ང་ད་མི་དང་མཉམ་དུ་འབྲེལ་བ་ཡང་བྱེད་མི་ཤེས་མཁན་དེ་ཡིན་ད། རེད་པ། ང་བསེ་རུ་ནང་བཞིན་བསྡད་བསྡད་མཁན་གྱི་མི་ཅིག་ཡིན། རེད་པ། ཡིན་ན་ཡང་། ང་རང་གི་བསམ་བློ་ག་རེ་ཡིན་པ་དེ་ཚང་མ་འགྲུབ་སོང་། དྲང་པོ་ཡིན་ད། བསམ་བློ་གང་ཡོད་པ་དེ་ཚང་མ་འགྲུབ་སོང་། འདི་མ་གཏོགས་བསམ་བློ་གང་མེད། རེད་པ། དྲང་པོ་ཡིན་ད། འཛམ་གླིང་ནས་ཡོངས་རྫོགས་སྐོར་ར་སྐོར་ཡ་ངས་སོ་སོ་གི་འདོད་པ་ནང་བཞིན་རེད་པ། ག་ན་འགྲོ་ན་འགྲོ་ཡ་རག་སོང་རེད་པ། ད་འགྲོ་ས་ད་འདི་ལ་སླེབས་མ་སོང་ཟེར་ནས་གང་མེད། རེད་པ། སྤྱིར་བཏང་ཚང་མ་ལ་འགྲོ་དགོས་ཡ་གང་ཡོད་མ་རེད། སོ་སོ་གི་འོ་ཨ་རི་དེ་མཐོང་དགོས་ཀྱི་འདུག་ད། ཇ་པན་དེ་མཐོང་དགོས་ཀྱི་འདུག་ད། ཧྥ་རན་སི་དེ་སུད་སི་དེ་མཐོང་དགོས་ཀྱི་འདུག་ད། ཨིང་ལན་དེ་མཐོང་དགོས་ཀྱི་འདུག་ད། བསམ་བློ་གཏོང་ས་ཡོད་ར། དེ་ཚོ་ལུང་པ་ཚང་མ་སླེབས་སོང་། རེད་པ། ཚང་མ་དངོས་སུ་མཐོང་སོང་རེད་པ། དེ་མ་གཏོགས་ད་ད་དུང་མཐོང་དགོས་ཀྱི་འདུག་བཟོ་འདྲ་བསམ་བློ་གང་ཡང་མི་འདུག་མེད་ང་ལ། དེ་ག་རེ་གི་བྱུང་སོང་ཟེར་ནས་ལབ་ན། དེ་སློབ་སྦྱོང་ཡོད་ནས་གང་བྱུང་མ་སོང་། ངས་དེ་ནས་ཐབས་ཤེས་རྒོད་པོ་བྱས་ནས་ང་ལ་འབྲེལ་བ་མང་པོ་ཟབ་པོ་ཡོད་ནས་དེ་ཡང་བྱུང་མ་སོང་། ཆོས་རྣམ་དག་ཅིག་བྱས། ཀུན་སློང་བཟང་པོ་ཅིག་ཁྱེར། ཆོས་བཟང་པོ་ཅིག་ཁྱེར། མི་ལ་ག་དུས་སུ་ལ་ཡིན་ན་ཡང་རེད་པ། ཅིག་མགོ་སྐོར་གཏོང་ཡ་བཟོ་འདྲ། བསླུ་བྲིད་བྱེད་ཡ་བཟོ་འདྲ་རེད་པ། དེ་འདྲ་བསམ་བློ་རྒྱུན་ནས་བཏང་མྱོང་མེད་རེད་པ། ཀུན་སློང་དེ་རྣམ་པར་དག་པ་བཟང་པོ་ཅིག་བྱས་ར། འདི་གི་སོ་སོ་གི་བསམ་དོན་འདི་ཁོ་རང་བཞིན་གྱིས་འགྲུབ་ཀྱི་འདུག་ང་ཚོ་ཆོས་འདི་ཚོ་ནང་ལ་བྲིས་འདུག་ཡ། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་ནས་ཅིག་བྲིས་བཞག་འདུག་པ། འདི་དངོས་གནས་རེད་ཤག་རེད་པ། བཟང་པོ་ཡོད་ན་དེ་ནས་ག་རེ་ཟ། བསམ་པ་བཟང་ན་ ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་ཡ་དེ་དངོས་པོའི་གནས་ཚུལ་རེད། ནང་བཞིན་ང་ར་སྤྲོད་བྱུང་གི་ཡོད། དེ་རང་ཁྱེད་རང་ཚོ་ལ་ཡང་ཁྱེད་རང་ཚོ་ལ་ཡང་ཡིན། སེམས་བཟང་པོ་བྱེད་རེད་བ། དེ་ནས་སློབ་སྦྱོང་འདི་གི་སྤྱི་ཚོགས་ལ་ཕན་ཡག་གི་ཀུན་སློང་ཅིག་ཁྱེར་དེ་འདྲ་ཅིག་བྱས་ཤོག་ད། དེ་ནས་ཁྱེད་རང་ཚོ་ཕལ་ཆེར་འདིར་མང་པོ་ཅིག་གིས་ཤེས་ཡ་མི་འདུག་ད་དེ་འདྲ་ཅིག་རེད་ཤག་ཁྱེད་རང་ཚོ་མ་རེད་བས། དེ་ནས་སློབ་སྦྱོང་ཡག་པོ་ཅིག་ཡང་ཡང་སེ་ཡང་སེ་ང་ཚོ་ཐུག་བསྡད་ཀྱི་རེད། རྒྱལ་བ་མ་རེད་རེད་བ། འཛིན་གྲྭ་ཡག་པོ་འགྲིམ། གཙང་སྦྲ་ཡག་པོ་བྱས་རེད་བ། ཀུན་སློང་བཟང་པོ་ཅིག་བྱས། མཉམ་དུ་སི་ནི་ཡར་ལ་རེ་སི་པེག་སྤྲད་མ་གཏོགས་རེད་བ། ཏོག་ཙམ་རྒན་པ་དེ་ཚོ་ལ་བཀྲ་ཤིས་བདེ་ལེགས་ལབ་ཤེས། མགོ་སྒུར་ཙམ་བྱེད་ཡ་ཤེས་རེད་བ། སོ་སོ་ལས་རྒན་པ་ཡིན་ན་སོ་སོ་ཏོག་ཙམ་ཡར་ལངས་ཤེས་རེད་བ། उसमें क्या है? उठने में क्या पड़ता है? ཧ། རེད་བ། དེང་སང་གི་སློབ་ཕྲུག་འདི་ཚོ། སློབ་ཕྲུག་སི་ནི་ཡར་ད་ཕར་ཚུར་ཕར་ཚུར་དགེ་རྒན་བཟོ་འདྲ་ང་ཚོ་ཡོང་ན་ཡང་སྣང་མེད་བཟོ་འདྲ་བྱེད་ཀྱི་འདུག་བ། ང་འདི་དཔེ་སེམས་ཕམ་གྱི་འདུག་ཁྱད་མཚར། ལོ་9་ཐམ་པ་ནང་ཆོས་ཅིག་སྦྱངས་ནས། སོ་སོ་གི་དགེ་བའི་བཤེས་གཉེན་ཕེབས་ཀྱི་ཡོད་རེད། འདི་ལ་ཡང་སྣང་མེད་བཟོ་འདྲ་བྱས་ནས་བསྡད་དེ། ང་ཆོས་ཤེས་ཀྱི་མེད་ལབ་ཡ་བཟོ་འདྲ་བུ་མོ་དང་མཉམ་དུ་སྐད་ཆ་བཤད་དེ། བུ་དང་མཉམ་དུ་སྐད་ཆ་བཤད་དེ། དེ་འདྲ་བྱས་ན་ག་རེ་ག་ན་སླེབས་རེད། ནང་ཆོས་སྦྱང་མཁན་གྱི་མི་རེད་བས་དེ། བོད་ཀྱི་ཆོས་དང་རིག་གཞུང་ཕོ་ལོ་བྱེད་མཁན་གྱི་མི་རེད་བས། རྒྱུན་ནས་མ་རེད། ང་དེ་འདྲ་མཐོང་གི་འདུག་ང་སེམས་དཔེ་ཕངས་ཀྱི་འདུག་སེམས་སྐྱོ་བ་ལ། ཨོ་ཁྱེད་རང་ཚོ་ཨེ་ཊི་ལིསི་དེ་འདྲ་མ་བྱེད་རོགས་བྱེད། རེད་བ། གཤིས་ཀ་བཟང་པོ། གོམས་གཤིས་བཟང་པོ། སི་ནི་ཡར་ལ་རེ་སི་པེག་སྤྲད། ཏོག་ཙམ་སྦྱང་ཤེས། རེ་སི་པེག་སྤྲད་ཤེས། བཀྲ་ཤིས་བདེ་ལེགས་ལབ་ཤེས། རེད་བ། ལབ་རོགས་བྱེད། ཨོ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། དེ་འདྲ་བྱེད་ཐུབ་ན་འདི་ཡང་བསོད་ནམས་རེད། ཚེ་རིང་མི་གཅིག་ལ་བཀྲ་ཤིས་བདེ་ལེགས་ལབ་ན་ཕ་རོལ་པོ་དེ་དགའ་གི་རེད་མ་གཏོགས་ཁོང་ཁྲོ་ཟ་གི་མ་རེད་བ། ཕ་རོལ་པོ་ལ་དགའ་བཅུག་ན་སོ་སོ་བསོད་ནམས་བསགས་ཚར་རེད་བ། དེ་ནས་བསོད་ནམས་དགོས་དགོས་པ་རེད་མ་རེད་བ། སྣང་མེད་བཟོ་འདྲ་བྱས་ན་མི་དེ་ཡང་སི་ནི་ཡར་དེ་སེམས་ཕམ་གི་རེད། ཨ་ད་ད་ཟེར་མི་དེ་དེ་ལབ་དུས་ཚོ་སེམས་ཡང་མི་སྐྱིད་པ་བྱས་སོང་། ཕ་རོལ་པོ་གི་རྒྱུད་ལ་སེམས་མི་སྐྱིད་པ་བཟོ་ན་དེ་གི་ཉེས་པ་དེ་སོ་སོ་ལ་ཕོག་གི་རེད་བ། མ་རེད། དེ་ཡིན་དུས་ཙང་ཡག་པོ་བྱས། སྤྱོད་པ་བཟང་པོ་བྱས། ཡ་རབས་བྱས། སློབ་སྦྱོང་ཡག་པོ་བྱས། ལགས་སོ། ཨོ་དེ་རང་ཡིན། ལགས་སོ། རི་དྭགས་མཆོག་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ཨ་ནི། ད་ཁྱོད་རང་གི་མི་ཚེ་ནང་ལོགས་ཀྱི་ཨ་ནི་ཉི་མ་གཅིག་འདི་འདྲའི་འགོ་ཚུགས་ཡ་རག་པ་དེ་དཔེ་དེ་ཁྱོད་རང་ཚོ་ག་རེ་ཞུ་དགོས་རེད། ད་བསོད་ནམས་ཆེན་པོ་རེད་བསམ་གོ་དགོས་རེད། ད་འདུག་ཟིན་དུས་ངེད་ཀྱིས་ད་སྡོམ་རྒྱབ་ཡ་འདི་དེ་རག་གི་མ་རེད། དེ་ནས་ངེད་ཀྱིས་ག་རེ་ཞུ་དགོས་རེད། ད་ཚིག་གཅིག་གཉིས་དེ་ནས་མར་ལབ་ཆོག་པ་བྱེད་རེད་བ། ད་རྒན་ལགས་ཀྱིས་ག་རེ་གསུངས་སོང་དེ། ཨ་ནི་ཁྱེད་རང་ཚོ་སེམས་ལ་ཉར་དགོས་ཡ་དེ་སོ་སོ་གི་ནམ་རྒྱུན་དུ་ཨ་ནི་ག་རེ་ཞུ་དགོས་རེད། རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་ཡ་ཀུན་སློང་འཁྱེར་སོ་དང་ཨ་ནི་ཟས་བཅུད་བསྟེན་སྟངས་ཀྱི་སྐོར་ལ་ཡ་ནི་ཡག་པོ་གསུངས་གནང་སོང་། ཁྱེད་ཚོ་དེ་ཡག་པོ་སེམས་ལ་ཉར་དགོས་རེད་བསམ་གྱི་འདུག་ཨ་ནི་སེམས་ཅན་ཐམས་ཅད་ང་རང་ཚོ་ཁྱེད་རང་ཕྱུག་པོ་ཡིན་གྱི་རེད། ཁྱེད་རང་རྫིག་པོ་ཡིན་གྱི་རེད། ཡིན་ནའི་ཁྱེད་རང་སོ་སོ་སེམས་ཅན་ཐམས་ཅད་ལ་བདེ་བ་འདོད་པ་དང་བདེ་བ་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པ་དེ་ང་རང་ཚོ་ལ་ཡང་ངོ་སྤྲོད་བྱས་སོང་ཨ། འོ་དེ་ཡང་ཁྱེད་རང་སེམས་ལ་གཅིག་ཉར་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་ང་རང་ཚོ་ཡང་ག་རེ་ཞུ་དགོས་རེད། ད་སེམས་ཅན་ཐམས་ཅད་བདེ་བ་འདོད་བསྡད་ཡོད་རེད། དེ་ཡིན་ན་ཡང་ད་ཅིག་སོ་སོ་གི་བདེ་བ་དེ་ག་རེ་ཡིན་པ་དེ་ངོ་མ་ཤེས་ཀྱི་འདུག་ང་རང་ཚོ་དཀའ་ངལ་འཕྲད་བསྡད་པ་དེ་ཡང་ཨ་ནི་ཁྱེད་རང་ཚོ་ལ་ར་སྤྲོད་བྱུང་སོང་ཨ། དཔེ་ཆ་བཞག་པ་ཡིན་ན་བདེ་བ་དེས་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར། དེ་ནི་ང་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི། ད་དེ་ལ་ཡང་ང་རང་ཚོ་བདེ་བ་སྒྲུབ་སྟངས་དེ་ཡང་ད་སོ་སོ་རང་ལ་རག་ལས་བསྡད་པ་ཤེས་དགོས་རེད། དཔེར་ན་ཐུབ་པ་མཆོག་གིས་ག་རེ་གསུངས་ཡོད་ཟེར། རང་གི་བདེ་བ་ག་རེ་ཟ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་བསམ་པ་སངས་རྒྱས་བསྟན་པ་ཡིན་ཟེར། སོ་སོ་སེམས་དེ་སོ་སོ་ག་རེ་འདུལ་ཐུབ་པ་ཡིན་ན་འདི་ནི་སངས་རྒྱས་བསྟན་པ་རེད་ཟེར་བ་སྐད་ཆ་དེ་ནི་རེད་འདུག་ཨ། བྱས་ཙང་ཨ་ནི་ཁྱེད་རང་གི་དེ་དཀོན་མཆོག་གིས་ཁྱེད་རང་ལ་ཡ་བདེ་བ་སྤྲད་ཀྱི་རེད་ལབ་ཡ་རང་དེ་ནི་ཅི་ཡོད་མ་རེད། སོ་སོ་གི་ཨ་ནི། ག་རེ་ལས་ཀ་བྱས་པ་ཡིན་པ་ཡིན་ནའི་ཁྱེད་རང་བདེ་བ་ཅིག་དགོས་ཀྱི་ཡོད་ན་ཁྱེད་རང་ལ་རག་ལས་བསྡད་པ། འོ་དེ་ཁྱེད་རང་ཚོ་རྣམ་པ་ཚོ་དེ་གི་དེ་སེམས་ལ་ཉར་ཐུབ་ན་དེ་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ནི་ང་རང་ཚོ་དེ་རིང་གི་ག་རེ་ཞུ་དགོས་རེད། དྲི་བ་དྲིས་ལན་གྱི་ཨ་ནི་དེ་འགོ་ཚུགས་བྱེད་ཀྱི་ཡིན། ཨ་ནི་དྲི་བ་བཏང་གནང་རོགས་བྱེད་ཞེས་ཞུ་གི་ཡིན། ཐོག་མ་དེ་ལ་ནི་ཉེ་བའི་རི་དྭགས་མཆོག་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ང་ལ་དྲི་བ་ཞིག་ག་རེ་འདུག་ལབ་ན། ད་ལྟ་དེ་ག་རེ་ཟ། ག་རེ་ཟ། ཉིད་ཀྱི་རྟོགས་པ་གཞན་རྣམས་ཕན་དམིགས་ཏེ། འཆད་ཉན་བསྟན་པ་སྟོན་པའི་གྲོགས་སུ་གྱུར། དེ་ནི་གསུངས་སོ་ར། དེ་ནི་ད་ལྟ་བདེན་བཞིའི་ཆོས་འཁོར་བསྐོར་ཡོང་དུས་སྐབས་སུ་ག་རེ་ཟ། ཆོས་འཁོར་ལབ་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་ཨ་ནི་བདེན་པ་བཞི་འདུག་ག་རེ་ཟ། འཁོར་ལྔ་སྡེ་བཟང་པོ་ལ་འདུག་བརྒྱུད་ནས་བརྒྱུད་ནས་གསུངས་རེད་ལབ་དོ། འོ་དེ་ད་ལྟ་དེ་ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྟོགས་པ་དེ་ཕར་ཕུལ་གྱི་མ་རེད་དེ་འདྲ་གསུངས་སོ་ར། འོ་དེ་ཁྱད་པར་དེ་དོ་ཤེས་ཐུབ་མ་སོང་། དེ་ནས་གཞན་པ་དེ་དྲི་བ་ཁ་ཅིག་དེ་གཞན་པ་དེ་ག་རེ་ཡིན་ལབ་ན། ད་སེམས་བཟང་པོ་བྱེད་ལབ་ཡོད་ད། སེམས་བཟང་པོ་བྱེད་པ་ཙམ་གྱིས་ཨ་ནི་བཟང་པོ་བྱེད་སྟངས་ཅིག་ཡོད་ར། ཆོས་བྱེད་སྟངས། ཆོས་ཤེས། ཆོས་ཉམས་ལེན་བྱེད་ལ་ཡོད་དེ། འོ་དེ་ཁྱད་པར་འགྲོ་ནི་ག་འདྲ་ཡོད་རེད། འོ་དེ་ཡག་མ་སོང་། ཆོས་བྱེད་སྟངས། ཨ་ནི་ཆོས་ཤེས་སྟངས། ཤེས་སྟངས་ཡོད། ཆོས་ཤེས་སྟངས། ཆོས་བྱེད་སྟངས། དེ་ཆོས་ཉམས་ལེན་བྱེད་སྟངས་གསུམ་ལ་ཁྱད་པར་འགྲོ་ག་འདྲ་ཡོད་རེད། ཀུན་སློང་འཁྱེར་སྟངས། དཔེར་ན་ང་སྐོར་ར་འགྲོ་བ་འགྲོ་བ་ཡིན་ན་ར། སྐོར་ར་འགྲོ་བ་བསམ་བློ་ཅང་མེད་པ་སྐོར་ར་འགྲོ་བ་དང་གསུང་ཆོས་འགྲོ་བ་ཡིན་ན་ཀུན་སློང་ཅང་མེད་གསུང་ཆོས་འགྲོ་ཡ་ཅིག་ཡོད་ར། དེ་ཆོས་ལ་འགྲོ་གི་རེད་འགྲོ་གི་མ་རེད་ལབ་ཡ་ཅིག་འོ་དེ་འདྲ་ཞིག་ཡ་ཡ། ཡ་ཡ། ཡག་པོ་འདུག་དྲི་བ་ཡག་པོ་འདུག་དེ་ནས་ཏོག་ཙེ་ཆོས་གོ་བ་ཡོང་མཁན་ཅིག་ཡིན་པ་འདྲ། རྗེས་སུ་ཡི་རང་ཡོད། གཉིས་ཀྱིས་རྟོགས་པ་རྒྱ་ནག་པོ་མིན་ནི་ཆོས་ཉིད་ཇི་བ་བསྟན་པའི་སྒྲོལ་བར་ཟད་ཟེར་ཡ་གི་དོན་དག་ག་རེ་རེད་ཟེར་ན། དེ་ནས་ཧིན་དུ་དེ་ཚོ་ནང་ལ་རེད་བ། ཁོ་གི་मैं वरदान देता हूँ ཟེར་ནས་ལབ་ནས་དེ་ནས་མཆོག་སྦྱིན་ཡ་བཟོ་འདྲ་འདུག་བ། ཆོས་དེ་རིང་ནས་བཟུང་སྟེ། དེ་ནས་སུ་གཅིག་ལ་ཕམ་གི་མ་རེད་ཟེར། ང་ཁྱོད་ལ་མཆོག་སྦྱིན་ཡིན་ཟེར་ཡ་དེ། དེ་འདྲ་ཊ་རན་སི་ཕར་བྱེད་ཡ་ནུས་པ་བཟོ་འདྲ་དེ། དེ་འདྲ་སངས་རྒྱས་བཅོམ་ལྡན་འདས་ལ་ཡོད་མ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་དུས་ཙམ་པ་ཀུན་ཤེས་ཀཽཎྜི་ནྱ་གི་རྒྱུད་ལ་དེ་ནི་སྡུག་བསྔལ་འཕགས་པའི་བདེན་པ་སྡུག་བསྔལ་དེ་རི་ཡ་ལའི་སི་བྱས་རེད། འདི་ལྟར་ཆོས་བསྟན་པ་ལ་བརྟེན་ནས་ཁོང་གིས་གོ་བ་ལེན་ནས་ཁོ་རང་ལ་སྐྱེས་རེད་མ་གཏོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་བདེན་བཞི་གི་རྟོགས་པ་དེ་ཕར་ཊ་རན་སི་ཕར་བྱས་བཞག་པ་མ་རེད། རེད་བ། དེ་མ་རེད། དཔེར་ན་ངས་ཁྱེད་ལ་མི་རྟག་པ་གི་སྐོར་ལ་བཤད་བསྡད་ཀྱི་ཡོད་པ་ཡིན་ན། དེ་ནི་གཅིག་བྱས་ན་ང་མི་རྟག་པ་མི་རྟོགས་མཁན་ཡང་ཆགས་སྲིད་ཀྱི་རེད་ད། ཤེས་མཁན་དེ་མི་རྟག་པ་རྟོགས་ཡོད་མ་རེད། ཡིན་ན་ཡང་ངས་རྟོགས་བཤད་ནས་ཁྱེད་ཀྱི་རྒྱུད་ལ་མི་རྟག་པ་གི་རང་བཞིན་དེ་མི་རྟག་པ་གི་ངོ་བོ་དེ་ཁྱེད་རང་མངོན་སུམ་དུ་རྟོགས་ཐུབ་ཡ་དེ་འདྲ་ཡོང་གི་རེད། ཁྱེད་བསོད་ནམས་དང་ལྡན་པ་ལས་འཕྲོ་སྐལ་ལྡན་ཡིན་པ་ཡིན་ན་ང་ལ་ད་ཡོད་མ་རེད། དེ་ནས་ངས་བཤད་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཚིག་དེའི་གི་སྟོབས་ཀྱིས་གོ་བ་ཕོག་ནས་དེ་འདྲ་ཡོང་ཡ་ཡོད་ར། ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་ལ་དེ་ནས་བདེན་བཞི་གི་རྟོགས་པ་མངོན་དུ་གྱུར་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དེ་ཁོང་གི་ཐུགས་རྒྱུད་ན་ཡོད་པའི་མཁྱེན་པ་དེ་སྤོས་ནས་མ་རེད། ཁོ་ཊ་རན་སི་ཕར་བྱས་པ་ཅིག་མ་རེད། འདི་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྟན་པ་ལ་ཆོས་ཉིད་ཇི་བ་བསྟན་པའི་འོ་དེ་ད་དེ་བསམ་བློ་གཏོང་དང་། འདི་ནི་བདེན་བཞི་གི་གནས་ཚུལ་དེ་བསྟན་པའི་ཐོག་ནས་དེ་ཡི་རྒྱུད་ལ་སྐྱེས་ནས་སྒྲོལ་བ་ཟེར་ཡ་དེ་དེ་འདྲ་བསམ་བློ་གཏོང་དགོས་ར། འགྲིག་ར་བ་གཅིག་བྱས། གཉིས་པ་དེ་ད་ཆོས་ཆོས་ཟེར་ནས་ལབ་ན་ཆོས་བསྟན་ལབ་ན་ཆོས་བྱས་ལབ་ན་ཆོས་དེ་དེ་བསམ་བློ་གཏོང་དང་རང་གི་མཚན་ཉིད་འཛིན་པ་ཆོས་རེད། སོ་སོ་གི་ཀེ་རེག་ཊར་ཐུན་མོང་མ་ཡིན་པའི་ཁྱད་ཆོས་འཛིན་པ་འདི་ལ་ཆོས་ལབ་དགོས་རེད། སྤྱིར་བཏང་རེད་བ། འདི་དཔེར་ན་སེལ་ཕོན་རེད་བ། སེལ་ཕོན་འདི་མ་ཡིག་དང་མཉམ་མ་ཡིག་དང་བསྡུར་དུས་ནི་ཁ་ཁ་རེད་འདུག་བ། ཁ་ཁ་བྱེད་ཐུབ་ཡ་འདི་ག་རེ་ཟེར་ན་སེལ་ཕོན་ཁོ་རང་ལ་ཀེ་རེག་ཊར་ཅིག་ཡོད་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། འདི་གི་གྷ་ལཱས་དང་འདི་གཉིས་ཁ་ཁ་བྱེད་དགོས་རེད། འདི་ཤོག་གུ་དང་འདི་གཉིས་ཤོག་གུ་ཁོ་རང་ལ་ཀེ་རེག་ཊར་ཡོད་རེད། འདི་ལ་ཁོ་རང་ལ་སོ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 ་གི་མཚན་ཉིད་མཚོན་བྱེད་འདི་ལ་ཆོས་ཟེར་ནས་ལབ་དགོས་རེད། དེའི་ཐོག་ནས་བསམ་བློ་ཅིག་གཏོང་ཡོང་དུས་ཆོས་ཆོས་ཟེར་ནས་བསམ་བློ་གཏོང་ན་ང་ཚོ་གི་སེམས་ཀྱི་རང་བཞིན་འདི་ག་རེ་ཡིན་པ་ལྟ་ན། དངོས་གནས་ང་ཚོ་གི་སེམས་ཀྱི་རང་བཞིན་འདི་བརྩེ་བའི་རང་བཞིན་ཅན་རེད་ད། ཕྱོགས་གཅིག་ནས་བསམ་བློ་བརྩེ་བའི་རང་བཞིན་ཅན་རེད་དེ་ཡོད་རེད། ང་ཚོ་གི་སེམས་འདི་མཁྱེན་པའི་རང་བཞིན་ཅན། ཡུལ་རྟོགས་ཡ་ཤེས་ཡ་མཁྱེན་ཡ་ཡོད་པ་གི་རང་བཞིན་ཅན་རེད། ང་ཚོ་གི་ཤེས་པ་དེ། ང་ཚོ་ཤེས་པ་འདི་ལ་བརྩེ་བ་ཡོད་དེ་རེད། བརྩེ་བའི་རང་བཞིན་ཅན་རེད་དེ་ཡོད་རེད་རེད་བ། ང་ཚོ་གི་སེམས་འདི་བསམ་བློ་གཏོང་ཡ་ཡོད་པ་དེ་འདྲ་གི་རང་བཞིན་ཅན་རེད་རེད་བ། འདི་གི་རང་བཞིན་ལ་གནས་ན། མཁྱེན་པའི་ངོ་བོར་གནས་ན་ཆོས་ཀྱི་རང་བཞིན་ལ་གནས་པ་རེད། བརྩེ་བའི་ངོ་བོ་ལ་གནས་ན་རང་གི་མཚན་ཉིད་འཛིན་ནས་གནས་དེ་ཡོད་རེད། ང་ཚོ་རང་གི་མཚན་ཉིད་ཀྱི་ངོ་བོ་ལ་མ་གནས་ནས་ཁོང་ཁྲོ་གི་དབང་དུ་རྟོག་པའི་དབང་དུ་མར་ཚུར་འགྲོ་གི་ཡོད་རེད། འདི་ཆོས་ཆགས་ཀྱི་ཡོད་མ་རེད། ཆོས་ཟེར་ཡ་དེ་འདི་རང་བསམ་བློ་དང་ང་ཚོ་གི་བྱ་སྤྱོད་ག་འདྲ་ཅིག་ཡིན་ན་ཡང་གལ་ཏེ་མཁྱེན་བརྩེ་ནུས་པ་དང་ཡ་མ་བྲལ་བ་སོགས་འདྲ་བྱས་ནས་ལས་དོན་ག་འདྲ་ཅིག་འབྱུང་གི་འདུག་ན་འོ་འདི་ཆོས་ཀྱིས་ཟིན་པ་ནང་བཞིན་རེད་དེ་ཡོད་རེད། རེད་བ། དེ་ནི་ཆོས་ཀྱི་འདི་ལ་ཡིན་པ་སྐོར་ར་དེ་ཚོ་སྐོར་དུས་ཙམ་པ་འདི་ཆོས་རེད་དམ་མ་རེད། སྤྱིར་བཏང་འདི་ཚོ་མཛོད་ནང་ལ་བཤད་ཀྱི་རེད། སེམས་པའི་ལས་དང་བསམ་པའི་ལས་ཟེར་ནས་གཉིས་ཡོང་གི་རེད། རེད་བ། དང་པོ་སྐོར་ར་སྐོར་དགོས་བསམ་པའི་བསམ་བློ་འདི་སྔོན་ལ་ཀུན་སློང་འདི་དགོས་ཀྱི་རེད། རེད་བ། དེ་རེད་བ་བསམ་པའི་ལས། དེ་ནི་འདི་གི་རྗེས་ལ་ཁྱེད་རང་པྲེག་ཊི་ཀལ་བྱེད་དུས་ཙམ་པ་སེམས་འདི་མ་ཡེངས་པ་བྱས་ནས་འགྲོ་དགོས་ཀྱི་རེད། སེམས་ཡེངས་པ་བྱས་ནས་འགྲོ་ན་ཟེར་རེད། ལུས་ཀྱི་སྒོ་ནས་ཁྱོད་དགེ་བ་ཏོག་ཙམ་བསགས་དགོས་ཀྱི་རེད། ཅི་རེད་ཟེར་ན་ཁྱོད་སྐོར་ར་སྐོར་བསྡད་དགོས་རེད། སེམས་ཀྱི་སྒོ་ནས་དགེ་བ་དེ་ཁྱོད་བསགས་དགོས་རེད། སེམས་འདི་ཡང་མཉམ་དུ་དགོས་ཀྱི་རེད། རེད་བ། འགྲིག་ཚར་བ། དང་པོ་ཀུན་སློང་འདི་ཁྱེར། ཀུན་སློང་ཁྱེར་ཚར་བའི་རྗེས་ལ་ཀུན་སློང་དང་མ་བྲལ་བ་བྱས་ནས་མུ་མཐུད་ནས་ཀོན་ཊི་ནིའུ་བྱས་ན་དེ་གི་དགེ་བ་དེ་མང་ང་ཡོད་རེད། དེ་མ་ཡིན་པ་ཀུན་སློང་འདི་དང་བྲལ་ནས་མ་ཎི་སྐྱོར་གྱི་ཡོད་སོ་འདྲ་ས་ནི་སྤྱིར་བཏང་མ་ཎི་སྐྱོར་ཚད་ཀྱི་ཕན་ཡོན་ཡོད་རེད། དེ་ཡིན་ན་སེམས་མ་ཡེངས་པའི་ངང་ནས་འདི་སྐྱོར་བ་དེ་ལ་ཕན་ཡོན་ཏོག་ཙམ་ཁག་ཁག་ཡོད། ཞོགས་པ་བདེ་ལེགས་ཁྱིམ་ལ། ངའི་དྲི་བ་དེ་ཀུན་སློང་ཁ་ལང་རེད། དེ་ཀུན་སློང་ཁུར་སྟངས་ཅི་ཡོད་ར། ད་ཀུན་སློང་ལ་ད་ ཉིན་མོ་གུང་ལ་ཡང་ཀུན་སློང་འཁྱེར་ཡོད་རེད་དེ། ཞོགས་པ་ལངས་དུས་ནས་ཉལ་དུས་ནས་ཀུན་སློང་ཅིག་འཁྱེར་ཡོད་ར། དེ་ཀུན་སློང་འདི་ད་ག་འདྲས་ཀུན་སློང་ག་འདྲས་ཅིག་འཁྱེར་དགོས་རེད་ཟེར་བ། ཞོགས་པ་ལངས་དུས་ཀྱི་ཡང་ཀུན་སློང་འཁུར་སྟངས་ཅིག་ཡོད་རེད། ཡང་ཉིན་མོ་གུང་ལ་ཀུན་སློང་འཁུར་སྟངས་ཅིག་ཡོད་ར། ད་དེ་རུ་ཀུན་སློང་ནི་ཀུན་སློང་འཁུར་སྟངས་ཅིག་ག་འདྲས་ཅིག་རེད། ཨ་ནི་ཀུན་སློང་ཁོ་རང་གི་དོན་དག་ཅིག་ག་རེ་ལབ་ག་འདྲས་ཅིག་བཤད་གནང་ལ་དེ་ལ། ཨ་ལས། དང་པོ་ཀུན་སློང་གི་དོན་དག་དེ་ད་དེ་རེད་བ། ཀུན་ནས་སློང་བ། མིན་ཆོག་ག་རེ་ཡིན་ན་ཨེག་ཊི་བི་ཊི་བྱ་བ་ག་འདྲས་ཅིག་བྱེད་དགོས་དགོས་ན། དང་པོ་བསམ་བློ་དེ་སྔོན་ལ་འགྲོ་དགོས་རེད་ད་འགྲོ་དགོས་མ་རེད། རེད་བ། དཔེར་ན། འཛིན་གྲྭ་ནང་ལ་འགྲོ་དགོས་ཀྱི་ཡོད་ན་ར། ང་འཛིན་གྲྭ་ལ་འགྲོ་དགོས་ཀྱི་ཡོད་རེད་ད་ཀྱི་བསམ་བློ་དེ་སྔོན་ལ་དགོས་ར། དེ་བསམ་བློ་ཁོ་རང་མེད་ན་ཁྱོད་འཛིན་གྲྭ་འགྲོ་དགོས་ཁོ་རང་མ་རེད་བ། ཀུན་སློང་ཟེར་ཡ་དེ་ཨིན་སི་པ་ཡར་བྱེད་མཁན། བྱ་བ་ལ་འཇུག་པར་བྱེད་མཁན། རེད་བ། འོ་དེ་ཀུན་སློང་ཟེར་ར། སྤྱིར་བཏང་མོ་ཊི་ཝེ་ཤན་ཀུན་སློང་བསྒྱུར་དུས་མོ་ཊི་ཝེ་ཤན་ནང་བཞིན་ལབ་དགོས་ར། མིན། འདི་གི་ཚབ་ལ་ཨིན་སི་པ་ཡར་करने वाला जो है ना, आपको ये करने के लिए जो प्रेरित करता है, ཧིན་དི་ལ་མ་སོང་ན་རེད་བ། འོ་དེ་འདྲ་རེད། ཅི། དེ་རིང་ཚེས་པ་15་རེད་ཟེར། ཨ་ལེ། ཨོ་སོ་རི། ཨ་ལེ། དེ་རིང་ཚེས་པ་15་རེད་ཟེར། ང་མཆོད་རྟེན་སྐོར་ར་འགྲོ་གི་ཡིན་ཟེར་ནས་དེ་ཀུན་སློང་རེད། དང་པོ་བསམ་བློ་གཏོང་ཡ་དེ། དེ་ལ་བཟོ་འདི་ཚོ་གི་ཐ་སྙད་ལ་རྒྱུ་ཡི་ཀུན་སློང་ལབ་གི་རེད། རྒྱུ་ཡི་ཀུན་སློང་། རེད་བ། མཆོད་རྟེན་སྐོར་ར་སྐོར་དགོས་ཀྱི་ཡོད་ཟེར་ནས་བསམ་བློ་རྒྱུ་ཡི་ཀུན་སློང་མེད་ན་ཁྱོད་སྐོར་ར་སྐོར་ག་འགྲོ་དགོས་ཁོ་རང་མ་རེད། དེ་བྱས། དེ་ནས་རྒྱུ་ཡི་ཀུན་སློང་། དེ་ནས་དེའི་གི་རྗེས་ལ། ད་འབྲས་བུ་སོ་འདྲ་ལབ་བཞག་ན་དངོས་སུ་འགྲོ་དགོས་རེད། རྐང་པ་འདེགས་འཇོག་བྱས་ནས་ཁྱོད་ཕར་འགྲོ་དགོས་རེད། དེ་གི་རེད་བ། དེ་ཀུན་སློང་ཟེར་ན་དེ་གཅིག་ལ་བསམ་བློ་གཅིག་གཏོང་། དེ་ནས་ཀུན་སློང་ག་འདྲས་འཁྱེར་དགོས་རེད་ཟེར་ནས་ལབ་ན། ངས་ཞོགས་ཀས་ད་གིན་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་སློབ་ཕྲུག་ཡིན་པའི་ཆ་ནས་ལ་ཡར་སྦྱང་དུས་ཙམ་པ་ཨ་ར་པ་ཙ་ན་དེ་འཇམ་དཔལ་དབྱངས་དེ་ཚོ་སྒོམ། ཀུན་སློང་དེ་རང་རེད། འཇམ་དཔལ་དབྱངས་ཨ་ར་པ་ཙ་ན་དེ་སྒོམ་སྒོམ་ནས་རེད་བ། དེ་ནས་ང་ལ་དེ་ནས་རྣམ་དཔྱོད་ཡག་པོ་བྱུང་བར་ཤོག་ཅིག་ལབ་ཡ་ཟེར་འདྲ་རེད་བ། དེ་ནས་འཛིན་གྲྭ་ནང་ལ་འགྲོ་ནས་དེ་ནས་རྒན་ལགས་ཀྱིས་ག་རེ་གསུང་བ་ཡིན་ན་ཚང་མ་རྟོགས་ཡ་ཡོད་པ་ཅིག་འབྱུང་བར་ཤོག་ཅིག་ཟེར་ནས་སྨོན་ལམ་བཏབ་ཀྱིན་བཏབ་ཀྱིན་སོ་འདྲ། འདི་ཨ་ར་པ་ཙ་ན་འདི་བགྲངས་ན་འོ་དེ་ཀུན་སློང་རེད་དེ་ཡོད་རེད། དེའི་གི་རྗེས་ལ་ཁྱོད་ཧོ་སི་ཊེལ་ནས་དོན་ནས་ཡོང་དགོས་རེད། ཀུན་སློང་ག་རེ་ཡོང་རེད། དེ་རིང་ང་མ་ཡེངས་པ་བྱས་ནས་སློབ་སྦྱོང་ཡག་པོ་ཅིག་བྱེད་ཀྱི་ཡིན་ད། གཟབ་གཟབ་བྱས་ནས་ང་ཉན་གྱི་ཡིན་ད་ཟེར་ནས་ཀུན་སློང་འཁྱེར་གྱིན་འཁྱེར་གྱིན་ཡོང་དགོས་རེད། དེ་དང་མཉམ་དུ་མཉམ་དུ་དེ་ནི་ངས་སློབ་སྦྱོང་བྱེད་ཡ་དེ་རང་དོན་གྱི་ཆེད་དུ་མ་ཡིན། དངོས་གནས་དྲང་གནས་ཀྱི་ཅིག་བསྟན་པ་དང་འགྲོ་བའི་དོན་བྱེད་ཡ་གི་ཆེད་དུ་ང་སློབ་སྦྱོང་བྱེད་ག་འགྲོ་གི་ཡིན། སློབ་སྦྱོང་བྱེད་ཀྱི་ཡིན། སོ་འདྲ་བསམ་བློ་གཏོང་གི་གཏོང་གི་ཡོང་། དེ་ནི་འཛིན་གྲྭ་ནང་ལ་དེ་ནི་ཡག་པོ་ཅིག་ཉན་ཡ་འདི་རང་རེད། རེད་བ། དེའི་གི་རྗེས་ལ་ཕར་འགྲོ་དུས་རྗེས་སུ་ཡི་རང་གོ། ཨོ་དེ་རིང་རྒན་ལགས་རྩ་ནས་ང་ཚིག་གསར་པ་འདི་རག་སོང་ད་ཟེར། དོན་དག་འདི་རག་སོང་ད་ཟེར། ཏེས་ཀྱི་ཇུ་དག་དང་ཉི་མ་རེ་རེ་བཞིན་དུ་ཚིག་གསར་པ་ག་རེ་རག་སོང་། དོན་དག་གསར་པ་ག་རེ་རག་སོང་། གོ་བ་གསར་པ་ག་རེ་ཕོག་སོང་། དེ་འདྲ་བསགས་ཀྱིན་བསགས་ཀྱིན་བྱས་ནས་དེ་འདྲ་ཅིག་ཕར་འགྲོ་ཐུབ་ན། ཨོ་དེ་རིང་གི་ཉིན་མོ་འདི་ངས་དངོས་གནས་དོན་དང་ལྡན་པ་ཅིག་ཆགས་སོང་སོ་འདྲ་བསམ། འདི་དགེ་བ་འདི་ང་བསོད་ནམས་འདི་ཡི་ཐམས་ཅད་ངོ་སྐྱིད་འགྲོ་ན། འོ་སབ་ཀུན་སློང་བི་ཧེ། པྲེག་ཊིས་བི་ཧེ། དེ་འདྲ་ཅིག་བསམ་བློ་གཏོང་འགྲིག་ས་རེད། རིགས་བདག་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ང་ལ་དྲི་བ་ཆུང་ཆུང་ཅིག་འདུག་རྒན་ལགས། ཨ་ནི་ང་ཚོ་ལས་ཀ་དང་པོ་ཞིག་གི་ཨ་ནི་ཐོག་མ། ཨ་ནི་སྡུག་བསྔལ་འདི་ཨ་ནི་བདེན་པ་ཡིན་པ་དེ་ག་འདྲ་ཞིག་ལ་ཨ་ནི་སོ་སོ་བསམ་བློ་བཏང་དགོས་རེད། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་ང་ཚོ་ཚང་མ་ལ་ཨ་ནི་མི་ལུས་རིན་ཆེན་ཅིག་ཐོབ་ཡོད་རེད་བ། ཨ་ནི་འོ་དེ་མི་ལུས་དེ་ཨ་ནི་སོ་སོ་མི་ལུས་དེ་ཨ་ནི་ག་འདྲ་ཞིག་ལ་ཨ་ནི་ངོས་འཛིན་དགོས་རེད། སོ་སོ་མི་ཚེ་དེ། འོ་དེ་ཞུས་པ་ཡིན། ཡ་ཡ། སྡུག་བསྔལ་དེ་ངས་ཁྱོད་ལ་བཤད་ཡིན་པ། སྡུག་བསྔལ་དེ་བཤད་ཡིན་པ། སྤུ་གུ་སྐྱེ་བ་ནས་བཟུང་སྟེ་ཁོ་སྡུག་བསྔལ་རེད་འདུག་ངུ་གི་ངུ་གི་སྐྱེ་དགོས་ཀྱི་འདུག་འདོད་པ་མེད་ཀི་མེད་ཀི་སློབ་གྲྭ་འགྲོ་དགོས་ཀྱི་འདུག་འདོད་པ་མེད་ཀི་མེད་ཀི་ཟ་དགོས་ཀྱི་འདུག་ང་རྩེད་མོ་རྩེ་སྙིང་འདོད་ཀྱི་འདུག་ཕ་མ་གིས་བཀག་གི་འདུག་སྐྱིད་པོ་མི་འདུག་ང་སྐད་ཆ་བཤད་སྙིང་འདོད་ཀྱི་འདུག་འདི་བཀག་གི་འདུག་སྐྱིད་པོ་མི་འདུག་ད་ཡར་ཙམ་སླེབས་དུས་ཙམ་པ་འཛིན་གྲྭ་འགྲོ་སྙིང་ད་བྲོ་གི་འདུག་དེ་ཡིན་ན་ཡང་རིག་པ་དེ་མེད་དུས་ཙམ་པ་ཡང་གོ་བ་ཕོག་གི་མི་འདུག་ཡང་དཀའ་ངལ་འདུག་ཡང་གྲོགས་པོ་གིས་ང་ལ་བརྙས་བཅོས་བྱེད་ཀྱི་འདུག་དཀའ་ངལ་འདུག་མགོ་ནས་མཇུག་བར་དུ་སྡུག་བསྔལ་སྡུག་བསྔལ་མ་གཏོགས་མི་འདུག་དེ་སོ་སོ་ཁ་ནང་དུ་བལྟས་ན་ཧ་གོ་གི་ར། མི་ཚེ་འདི་དཔེ་ཀོམ་པི་ལི་ཀེ་ཊེཌ་རེད་འདུག་སུ་དང་ག་རེ་འབྲེལ་བ་བྱས་ན་ཡིད་ཆེས་ཡ་མེད། དེ་འདྲ་ནང་བཞིན་ཚང་མ་གིས་ཡང་མགོ་སྐོར་གཏོང་བསྡད་མཁན་ཚོ་ཇ་སིམ་པོ་ཚོ་འདྲ་ཞེ་པོ་ཅིག་འདུག་འཁོར་བ་དེ། དེ་སྡུག་བསྔལ་ར། ག་ན་བཏང་ནས་སྡུག་བསྔལ་མ་གཏོགས་མི་འདུག་ཅེས་སེམས་མི་སྐྱིད་པ་ནང་བཞིན་མ་གཏོགས་མི་འདུག་ག་དུས་ཡིན་ནའི་སེམས་སྐྱིད་སྡུག་གཉིས་ལ་བསྡུར་བ་ཡིན་ན་མང་ཆེ་ཡ་དེ་འདྲ་ནང་བཞིན་ར། ཡང་ན་ནི་བསམ་བློ་མ་གཏོང་བ་རེད། རེད་བ། བསམ་བློ་མ་གཏོང་ནས་དེ་ནི་བ་ཕྱུགས་ནང་བཞིན་རེད། རྒྱལ་ཡོད་མ་རེད། ཡག་སྡུག་བཟང་ངན་ཀྱི་ཏོག་ཙམ་བསམ་བློ་གཏོང་ཤེས་མཁན་ཅིག་ཡིན་པ་ཡིན་ན་ནི་ཆེ་ཇ་སིམ་པོ་སོ་འདྲ་མ་གཏོགས་མི་འདུག་འདི་སྡུག་བསྔལ་རེད། སྡུག་བསྔལ་བདེན་པ་ཟེར་ཡ་དེ་དེ་འདྲ་ཅིག་བསམ་བློ་གཏོང་ཤེས་ན་འགྲིག་གི་རེད། ཁྱོད་གཉིས་པ་ག་རེ་ལབ་རེད་ཁོས། གཉིས་པ་དེ་ག་རེ་ལབ་ཡིན། མི་ལུས། ཨོ་ཁེ། མི་ལུས་མི་ལུས་ཟེར་ཡ་དེ་ག་རེ་རེད་ཟེར་ན་གི་གལ་ཆེན་པོ་རེད་ད། དེ་སྤྱིར་བཏང་གཞུང་འདི་ཚོ་ནང་ལ་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཏུ་གྱུར་པ་ལ་ག་དུས་ལས་མ་འགྲུབ་ན་ཟེར་ནས་དལ་བ་བརྒྱད་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་ཟེར་ནས་བཤད་ཡ་མང་པོ་ཅིག་ཡོད་རེད་ར། དེ་ཚོ་གནས་སྐབས་ཀྱི་ཕར་བཞག་དེ་རང་གཅིག་པུ་བསམ་བློ་གཏོང་། ཨའིན་སི་ཊའིན་ཡིན་ན་ཡང་ཁྱོད་འདྲ་བོ་རེད། མིག་གཉིས་མ་གཏོགས་ཡོད་མ། ཁ་གཅིག་མ་གཏོགས་ཡོད་མ། སྣ་གཅིག་མ་གཏོགས་ཡོད་མ་རེད། མགོ་གཅིག་མ་གཏོགས་ཡོད་མ་རེད། ཕུང་པོ་ལྔ་རེད། མི་རེད། སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་མི་རེད། རེད་བ། འཇིག་རྟེན་འདི་ཁམས་ནང་ལ་ཡར་རྒྱས་ག་རེ་དང་ག་རེ་བྱུང་ཡོད་པ་ཚང་མ་མི་གིས་བྱས་བཞག་པ་རེད། ཚན་རིག་པ་ཡིན་ན་རེད། དེ་ནས་སྨན་པ་ཡིན་ན་རེད། ད་སུ་དང་སུ་ཡིན་ན་འཇིག་རྟེན་གྱི་ཁམས་འདིའི་ནང་ལ་འཇིག་རྟེན་ཁྲ་ཁྲ་ཕ་ཁྲ་ཞེ་པོ་ཅིག་ཡར་རྒྱས་གཏོང་མཁན་འདི་སུའི་བཟོ་རེད། ལྷ་བབས་ནས་ལྷ་གིས་བཟོ་བཞག་རྒྱུ་ཅིག་མ་རེད། ཀླུ་ཡུལ་ནས་ཀླུ་སླེབས་ནས་བཟོ་བཞག་རྒྱུ་ཅིག་མ་རེད། སུའི་བཟོ་རེད། མི་གིས་བཟོས་རེད། ཁོང་ཚོ་ཡང་མི་རེད། ང་ཡང་མི་རེད། བྱས་ན་ང་ལ་ཡང་ནུས་པ་ཡོད་རེད། བྱས་ན་ང་ཡང་འདི་ཆགས་ཡ་ཡོད་རེད་ཟེར་ནས་བསམ་བློ། མི་ཟེར་ཡ་དེ་རྩ་ཆེན་པོ། མི་ཟེར་ཡ་དེ་རིན་ཐང་ཆེན་པོ་ཡིན་པ་དེ་ཧ་གོ་རེད། མི་རྩ་ཆེན་པོ་ག་རེ་བྱས་ནས་རེད་ཟེར་ན། མི་ལུས་འདི་ཐོབ་ཚར་བའི་རྗེས་ལ་སངས་རྒྱས་ཀྱི་གོ་འཕང་ཡང་འདི་ལུས་རྟེན་འདི་ལ་བརྟེན་ནས་ཐོབ་ཡ་ཡོད་རེད། དཔེ་མི་སྲིད་མཁས་པ་བསམ་གྱིས་མི་ཁྱབ་པ་ཆགས་དགོས་ན་མི་གི་ལུས་རྟེན་འདི་ལ་ཆགས་དགོས་རེད་མ་གཏོགས་དུད་འགྲོ་དང་ལྷ་ཡི་ལུས་རྟེན་ལ་ཆགས་ནས་དེ་འདྲ་ཡོང་ཡ་ཡོད་མ་རེད། འདི་ལུས་རྟེན་འདི་རྩ་ཆེན་པོ་འདུག་དང་མི་འདུག་བསམ་བློ་གཏོང་དང་། མ་རེད། རེད་བ། མི་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་ད། དངོས་གནས་རེད་ད། མཚམས་མཚམས་ལྟད་མོ་འདི་ཚོ་གི་རྒྱབ་ལ་བྲིས་བྲིས་བཞག་འདུག་ང་ལ་སྙིང་བཙོང་ན་འབུམ་གཅིག་སྤྲད་ཀྱི་ཡིན་ཟེར། ང་ཚོ་ལ་སྙིང་ཡོད་རེད། འབུམ་ད་ཆག་སོང་། ཀི་ཌི་ནི་ཡོད་རེད། ཀི་ཌི་ནི་བཙོང་ན་འབུམ་ལྔ་སྤྲད་ཀྱི་ཡིན་ཟེར། ང་ཚོ་ལ་ཀི་ཌི་ནི་ཡོད་རེད། འབུམ་ལྔ་ནི་རག་སོང་། རྐང་པ་གཅིག་བཙོང་ན་འབུམ་དེ་ག་ཚོད་ཡོད་ལབ་དགོས་རེད། དགུ་པ་ཚིག་འདི་ལུས་ཀྱི་པར་རེ་རེ་མིག་ཁ་ཤས་ང་ལ་མིག་སྤྲད་ན་འབུམ་10་སྤྲད་ཀྱི་ཡིན་ལབ་དགོས་རེད། ང་ཚོ་ལ་འབུམ་10་གི་མིག་ཡོད་རེད། འབུམ་100་གི་སྙིང་ཡོད་རེད། འབུམ་འདི་ཀི་ཌི་ནི་ཡོད་རེད། ད་ལུས་དེ་ག་ཚོད་རྩ་ཆེན་པོ་རེད་ཤག་རིན་ཐང་ཆེན་པོ་འདུག་མི་འདུག་དེ་ནས་དོན་མེད་འཕྲོ་བརླག་མ་བཏང་། ཡ་ཡ། ང་ཚོ་གི་རི་དྭགས་ཀྱི་དཀྱིལ་འཁོར་ཁྱབ་བདག་ཆེན་པོ་རྒན་ལགས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ལ། ད་མི་ལུས་རིན་པོ་ཆེ་ཡིན་པའི་གི་ཆ་ནས་ང་ཚོ་ལ་ད་སྡུག་བསྔལ་མང་པོ་ཞིག་ཡོད། དེ་དེའི་ནང་ནས་རྒན་ལགས་མཆོག་གིས་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཟེར་ལ་གཉིས་འདུག་བཞག་འདུག་ལ། འདི་ལ་ང་ཚོ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་དེ་གཙོ་བོ་ཚར་གཅོད་པའི་གི་ཐབས་ཤེས་བཟང་པོ་དེ་ད་ང་ཚོ་གི་ཀུན་སློང་ལ་ཡོད་མེད་ཟེར་གྱི་དྲི་བ་དང་པོ་དེ་འདི་རེད་ལ། ད་དྲི་བ་གཉིས་པ་དེ། ང་ཚོ་དུས་རྟག་ཏུ་ལས་ཀ་ག་རེ་བྱས་ན་ཡང་དྲན་པ་དང་ཤེས་བཞིན་གྱི་སྒོ་ལས་ག་རེ་བྱེད་དགོས་ཟེར་བའི་དྲི་བ་ཞིག་ཞུ་གི་ཡིན་ལ། རེད་ལ། སྡུག་བསྔལ་ཟེར་ཡ་དེ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཡོད་རེད་བ། དེའི་ཕྱོགས་ཧ་གོ་འདུག་བ། འདུག་གས་མི་འདུག་ལུས་ཀྱི་སྡུག་བསྔལ་ཟེར་ནས་ལབ་ན་མགོ་ན་གི་ཡོད་རེད། རྐང་པ་ན་གི་ཡོད་རེད། ཀེན་སར་ན་གི་ཡོད་རེད། གཅིག་ན་གི་ཡོད་རེད། མེ་ན་གི་ཡོད་རེད། དེ་ལུས་ཀྱི་སྡུག་བསྔལ་ཆགས་བསྡད་ཡོད་ར། དེ་འདྲ་དེ་ལ་ལུས་ཀྱི་སྡུག་བསྔལ་ཟེར་ནས་ལབ་ན་འགྲིག་གི་རེད། ཡང་ན་དེ་ལབ་བཞག་ན་འགྲིག་གི་རེད། གལ་ཏེ་ང་རང་ཚོ་འདི་ནང་ལ་སློབ་ཕྲུག་40 50་ཙམ་བསྡད་བསྡད་ཡོད་རེད། ད་ལྟའི་ཆ་ལ་ང་ཚོ་ལ་ལུས་ཀྱི་སྡུག་བསྔལ་ཡོད་རེད་པས་ཟེར་ན། ལུས་ཀྱི་སྡུག་བསྔལ་ཡོད་རེད་ད་ཡོད་མ་རེད། ཡོད་རེད། ག་རེ་ན་གི་འདུག་གྲོད་ཁོག་ན་གི་འདུག་ལག་པ་ན་གི་འདུག་རྐང་པ་ན་གི་འདུག་ཨོ་ཀེ། འདི་ད་ཏོག་ཙམ་ཁོ་ལ་ཡིན་པ་བྱས། འདི་ཁོ་རྐང་པ་ན་གི་འདུག་ན་ཏན་ཏན་ལུས་ཀྱི་སྡུག་བསྔལ་རེད། དེ་མ་ཡིན་པ་ལུས་ཀྱི་སྡུག་བསྔལ་ཡོད་མ་རེད། ལུས་ཀྱི་སྡུག་བསྔལ་ཡོད་ན་ད་ལྟ་ཁྱེད་རང་ཚོ་ཉལ་ས་ནང་ལ་ཉལ་བསྡད་ཡོད་རེད། ཅི་རེད་ཟེར་ན་དཀའ་ལས་ཁག་པོ་རེད་བ། ཚུར་ཕེབས་ཐུབ་ཀྱི་མ་རེད་བ། ཡོང་ཐུབ་ཀྱི་མ་རེད་བ། ལུས་ཀྱི་སྡུག་བསྔལ་རེད་བ། ལུས་ཀྱི་སྡུག་བསྔལ་རེད། ཡང་ན་སྨན་ཁང་ལ་ཡོད་རེད། དེ་མེད་ན་ཨེཊ་ལིསཊ་ཁྱེད་རང་ཚོ་གི་ཤག་ནང་ལ་བསྡད་བསྡད་ཡོད་རེད། ལུས་ཀྱི་སྡུག་བསྔལ་ཡོད་ན། ལུས་ཀྱི་སྡུག་བསྔལ་ཁྱེད་རང་ཚོ་ལ་ཡོད་མ་རེད། དེ་སླེབས་བསྡད་ཡོད་རེད། རེད་བ། ལུས་ཀྱི་སྡུག་བསྔལ་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་མི་འདུག་གས་ལབ་ན་ཡོད་རེད། སེམས་ཀྱི་སྡུག་བསྔལ་རེད་བ། སེམས་ལ་དཀའ་ངལ་འདུག་བ། སློབ་སྦྱོང་བྱེད་དགོས་ཀྱི་འདུག་ཤེས་ཀྱི་མི་འདུག་ལབ་ཡ་བཟོ་འདྲ། བྱེད་ཅིག་བྱེད་ཅིག་བཟོ་འདྲ། ཨེགས་པེག་ཊེ་ཤན་མང་པོ་ཅིག་འདུག་བ། དེ་ཕུལ་ཕིལ་ཆགས་ཀྱི་མི་འདུག་འདི་དཀའ་ངལ་དེ་ལུས་ཀྱི་དཀའ་ངལ་མ་རེད་བ། འདི་ད་སེམས་ཀྱི་དཀའ་ངལ་རེད་བ། རེད་བ། སོ་སོ་གི་རེ་བ། སོ་སོ་གི་བསམ་དོན། སོ་སོ་གི་དགོས་ཡ་འདི་མ་འགྲུབ་ཡ་དེ་ཚང་མ་སེམས་ཀྱི་དཀའ་ངལ་རེད་བ། ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་ཟེར་ཡ་དེ་གཉིས་རེད། འགྲིག་ས་ར། ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་གཉིས་ཀ་ལོ་ག་རེ་གིས་སྐྱེ་གི་རེད། རེད་བ། སྨན་ག་རེ་རེད་ཟེར་ན་སློབ་སྦྱོང་རེད་ད། དེ་ནས་སཾ་སྐྲྀཏ་ནང་ལ་ཡོང་གི་ཡོད་རེད། ཡ་བིདྱ་ས་བི་མུཀྟ་ཡེ་ཟེར་ནས་ལབ་ཡོད་རེད། འདི་ག་རེ་ལབ་ཡོད་རེད་ཟེར་ན། སློབ་སྦྱོང་ཟེར་ཡ་དེ་ང་རང་ཚོ་ལ་ལུས་ཀྱི་སྡུག་བསྔལ་ལས་ཡང་ཐར་བར་བྱེད་ཀྱི་རེད་ཟེར། སེམས་ཀྱི་སྡུག་བསྔལ་ལས་ཡང་ཐར་བར་བྱེད་མཁན་དེ་ག་རེ་རེད། སློབ་སྦྱོང་འདི་རེད་ཟེར། ཤེས་ཡོན་འདི་རེད་ལབ་དགོས་རེད། རེད་བ། ལུས་ཀྱི་སྡུག་བསྔལ་འདི་ཡང་ཤེས་ཡོན་གྱིས་སེལ་གྱི་རེད། ག་འདྲས་ཤེས་ཡོན་གྱིས་སེལ་གྱི་རེད། ཁྱེད་རང་ཚོ་སློབ་སྦྱོང་བྱས་ནས་ཌི་གི་རི་ཡོད་ན་རྗེས་ལ་ཇོབ་རག་གི་ར། ཇོབ་ཅིག་རག་ན་ལུས་ཀྱི་སྡུག་བསྔལ་སེལ་སོང་ང་། ལུས་ཀྱི་སྡུག་བསྔལ་ག་རེ་གིས་སེལ་སོང་། སློབ་སྦྱོང་འདི་གིས་སེལ་རེད། སློབ་སྦྱོང་དང་ཌི་གི་རི་འདི་གིས་སེལ་རེད། ལུས་ཀྱི་སྡུག་བསྔལ་སེལ་མཁན་འདི་ཡང་སློབ་སྦྱོང་འདི་རེད་དེ་ཡོད་རེད། སེམས་ཀྱི་སྡུག་བསྔལ་སེལ་མཁན་འདི་ཡང་སློབ་སྦྱོང་རེད། སེམས་ཀྱི་ཐོག་ནས་ཆོས་ཐམས་ཅད་ཀྱི་རང་བཞིན་མི་རྟག་པ་ཡིན་པ། ཆོས་ཐམས་ཅད་ཀྱི་རང་བཞིན་རྟེན་འབྲེལ་ཡིན་པ། ཆོས་ཐམས་ཅད་ཀྱི་རང་བཞིན་རང་ངོས་ནས་མ་གྲུབ་པ་ཡིན་པ། ཆོས་ཀྱི་རང་བཞིན་འདི་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཡིན་པ། འདི་ཡང་སློབ་སྦྱོང་གི་ཐོག་ནས་ཤེས་ཀྱི་རེད་བ། སློབ་སྦྱོང་གི་ཐོག་ནས་ཤེས་ན། ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་པ་ཧ་གོ་ཐུབ་ན། མི་རྟག་པ་ཡིན་པ་ཧ་གོ་ཐུབ་ན་སེམས་ཀྱི་དཀའ་ངལ་ཡང་མེད་པ་ཆགས་ཀྱི་རེད། བྱས་ཙང་སློབ་སྦྱོང་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ལུས་ཀྱི་དཀའ་ངལ་སེལ་དགོས་ན་ང་ཚོ་ལ་སློབ་སྦྱོང་དགོས་རེད། སེམས་ཀྱི་དཀའ་ངལ་སེལ་ཐུབ་ཡ་དེ་ལ་ང་ཚོ་སློབ་སྦྱོང་དགོས་རེད། དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་སློབ་སྦྱོང་བྱེད་ག་ཡོང་རེད། སློབ་སྦྱོང་འདི་ལ་ཡག་པོ་བརྩོན་འགྲུས་བྱེད།